ཚང་མ་ལོ་བཀྲ་ཤིས་བདེ་ལེགས། Saturday morning ཚང་མ་ལོ་have a good weekend ལ་ཡིན། ད་དེ་རིང་ང་བི་ཌིའོ་ཏོག་ཙམ་ཕྱི་པོ་ཤུཊ་བྱས་ཡིན་པ། ག་ཅི་ལབ་ན། དེ་རིང་ཞོགས་ཀས་ང་ཏོག་ཙམ་ཕྱི་པོ་ལངས་ཡིན། དེ་རིང་ཞོགས་ཀས་ཏོག་ཙམ་ཕྱི་པོ་ལངས་ཡིན་ར། ཨ་ནི་ལངས། ཨ་ནི་ཧ་གོ་ཡ་ནམ་རྒྱུན་རུ་ཊིན། ཁྲུས་རྒྱབ། ཇ་བཟོས། ཡོན་ཆབ་དེ་ཚོ་ཕུལ། ཨ་ནི་ཁ་འདོན་ཅིག་བྱས། ཨ་ནི་འདི་བྱས་ནས་ཇ་ཅིག་བཏུང་། ཏོག་ཙམ་བསྡད་ཡིན་པ། ཏོག་ཙམ་བསྡད། དེ་ནས་མདང་སྤོ་ར་གཙང་མ་བཟོས། དེ་ཚོ་ཧ་གོ་ཡ། ང་སེ་ཊར་ཌེ་རྟག་པར་ནང་གཙང་མ་བཟོ་གི་ཡ། ཨ་ནི་ཉལ་ས་དེ་ཚོ་པྲ་རེས་བཟོས། གསང་སྤྱོད་ཁྲུས་ཁང་ཚང་མ་བཀྲུས། ཝེ་ཀིའུམ་བཏང་། ཚང་མ་ཚར་སོང་ར། ད་ད་ལྟ་ལོན་ཌི་དེ་གཅིག་པོ་ཌོབ་བྱས་ལྷག་ཡོད་ར། ལོན་ཌི་དེ་གཅིག་པོ་ཌོབ་བྱས་ལྷག་ཡོད། ཨ་ནི་འོ་འདི་ལོན་ཌི་དེ་ན་ཏོག་ཙམ་ཌོབ་བྱས་འགྲོ་ཡ། ང་ཚོ་ནང་གི་ཡར་སྟེང་ཡོད་རེད། རྩ་ལ་ཡོད་རེད། ཨ་ནི་ལས་ཀ་ཚར་སོང་། ད་ད་ལྟ་ག་རེ་ལབ་ན། གནམ་གཤིས་ད་གིན་ཞོགས་ཀས་དེ་ཆར་པ་འདྲ་པོ་རྒྱག་སོང་། མཐོང་དང་དེ་ད། ངས་སྟོན་ག་དེ་སོ། དེ། ཞོགས་ཀས་ཆར་པ་བརྒྱབ་ནས་འདི་གང་ཚ་ཆུ་ཁེངས་ཤག་ར། ངས་ཆུ་དེ་པུ་ར་མར་ཕུད་ཡིན་པ་ཞོགས་ཀས། ཨ་ནི་མེ་ཏོག་དེ་ཚོ་ཚང་མ་དེ་ཨེ་འདྲ་རོ་རེད། ད་ངའི་གར་ཌེན་དེ་ཚོ་ད། ཨ་ནི་དེ་ནིམ་བུ་འདི་རིང་པོ་དཔེ་ཆགས་ཤག་དེ། གསར་པ་སྐྱེས་ཡོང་དུས་ནིམ་བུ་འདི་རིང་པོ་ཞིག་འདུག་ཨ་ནི་ཕ་གི་གུ་ལབ་འདི་བྱས། ཨ་ནི་འདི་སྒང་ལ་ཨ་ནི་མེ་ཏོག་འདི་སེ་པན་རེད། འདི་སེ་པན་འདི་དཔེ་ཆེན་པོ་ཆགས་ཤག་རིང་པོ་ཆགས་ཤག་ར། ད་མེ་ཏོག་དེ་ཚོ་ཨེ་འདྲ་རོ་ཞིག་རེད། ད་ཚང་མ་མེ་ཏོག་ཁ་ཤས། ག་ལ་བར་ད། མེ་ཏོག་དེ་ཚོ་ཁ་འདི་ཀེམ་ར་འདི་ལྕགས་སོང་ཤུལ་འདུག་ཨ་ནི་དེ་འདྲ་ཞིག་སྟོན་ཤག་དེ། ཨ་ནི་འདི་འདུག་འདི་ཚོ། འདི་ཀེམ་ར་དེ་ཡོད་ཚོར་ཤག་གུ་རུམ་ཆེ། ཀེམ་ར་དེ་འཇོག་ཚོར་ཤག་ཅ་ར་སྟོན་དགོས་ས་ལ་ཨེ་འདྲ་སྟོན་ར་འགྲོ་གི་མི་འདུག་ཁོ་རང་འདོད་པར་ཤག་ཁོ་རང་ཁུ་ཤི་རེད། मैं उधर नहीं जाएगा, तुम जाओ, मैं नहीं जाएगा ལབ་འདི་རེད་ཤག་ཨ་ནི་ཨེ་འདྲ་རེད་ཤག་ད་དེ་ད་གནམ་གཤིས་ད་ད་ལྟ་གནམ་གཤིས་ཧིའུ་མིཌ་འདུག་ར། ཡིན་ནའི་གནམ་གཤིས་ད་ནི་ཏོག་ཙམ་ཆར་པ་བརྒྱབ་མདང་དགོང་འདྲ་པོ་ཅིག་རེད་ཤག་ཞོགས་ཀས་ང་ཏོག་ཙམ་ལངས་དུས་ཙམ་པ་ལ། ད་ད་ལྟ་ཡང་འདི་རེད་ཤག་ག་ལོག་རེད། ཉི་མ་ཡོད་ལ་མེད་ལ་འདྲ་པོ་བྱས། ཨ་ནི་ཧིའུ་མིཌ་འདུག་ད་ད་ལྟ་དེ་ཕྱི་ལོགས་ལ་ད་ང་ལས་ཀ་མང་ཆེ་ཚང་མ་ཚར་སོང་། ཨ་ནི་ང་བི་ཌིའོ་དེ་བཟོས་བཞག་གོ་བསམ་སོང་། བི་ཌིའོ་ཅིག་བཟོས་བཞག་བསམ་སོང་། ད་དེ་རིང་ག་རེ་བྱེད་དགོས་གང་ཚར་ལ་ཧ་གོ་མི་འདུག་ད་ནང་ཚོ་ཚང་མ་ལ་ང་གཙང་མ་བཟོས་ཚར་སོང་ར། ལས་ཀ་གལ་ཆེན་པོ་ཅིག་ཚར་སོང་ར། ང་རང་ད་ང་ལོན་ཌི་དེ་ཌོབ་བྱས་ཨ་ནི་ཚར་སོང་། ལོན་ཌི་དེ་ཌོབ་བྱས་ཨ་ནི་ག་ཆགས་མ་སོང་ན། ཨ་སུ་ཁོང་ཚོ་ནང་ལ་སླེབས་ཀྱི་ཡོད་ན་ཡང་མིན་ན་ག་རེ་བྱེད་དགོས་ན་གང་ད་ནི་ཕོན་འདྲ་པོ་གང་སླེབས་མ་སོང་། ཧ་གོ་མ་སོང་། ཨ་ནི་འོན་ཏེ་ད་བྱས་ནས་ད་རིང་འདི་བྱས་ནས་ད་ལྟ་ག་རེ་བྱེད་དགོས་འདུག་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ངས་ནང་ལ་ཅིག་སྟོན་དགོས། བློ་བཟང་ཕ་གི་ལ་ཇ་བཏུང་བསྡད་དེ་ཤི་སྟེ། བློ་བཟང་ཨ་ཅག་གིས་ཇ་བེད་སྤྱོད་སྤྲད་སོང་། ཞོགས་ཀས་རྟག་པར་སེ་ཊར་ཌེ་རྟག་པར་ཇ་བེད་སྤྱོད་སྤྲད་དགོས་ར། འོན་ཏེ་ང་ཚོས་ཇ་བེད་སྤྱོད་རེ་སྤྲད་སོང་། བཏུང་བསྡད་ཡོད། ཨ་ནི་འདི་གད་སྙིགས་དེ་ཚོ་ཚང་མ་དེ། ད་དེ་ཀེམ་ར་འདི་དེ་གང་ཞིག་གོ་ཚོད་མ་སོང་། ད་དེ་ནང་པུ་ར་གཙང་མ་བཟོས་ཚར་ཡིན། ཨ་ནི་ཉལ་ས་ཚང་མ་བཟོས་ཚར་ཡིན། དེ་པུ་ར་གཙང་མ་བཟོས། ཕྱི་བདར་བརྒྱབ། ཝེ་ཀིའུམ་བཏང་། གཙང་མ་ཚར་ཡིན་ར། ང་ཚོ་དེ་ལ་ནང་དེ་ལ་འདི་ཡོད། འབུ་གྲོག་མ་ཆུང་ཆུང་ཞིག་འདུག་འབུ་གྲོག་མ་ཆུང་ཆུང་ཆུང་དེ་དཔེ་མང་པོ་སླེབས་ཀྱི་འདུག་ར། གང་ཞིག་ག་འདི་སླེབས་ཀྱི་ཕྱི་ལོགས་དེ་བ་སླེབས་ཀྱི་ཡོད་ཟེར། འདི་དཔེ་མང་པོ་སླེབས་ཀྱི་འདུག་མཐོང་ཟེར། ཀེམ་ར་ནང་ལ་ཡག་པོ་མཐོང་མི་འདུག་ག་ཞིག་འདི། འདི་སྦྱར་རས་འདི་ང་ཚོ་འདི་སྦྱར་རས་བྱས་པ་འདི་ལས་འདི། སྦྱར་ནས་འདི་བློ་བཟང་གིས་བཞག་བཞག་བཞག་གོ་ག་ཟེར། ཨ་ནི་དེ་འདྲ་རེད། ནང་དུ་པར་གཙང་མ་བཟོས་ཚར་ཡིན། ཨ་ནི་ཁ་སང་ངེད་ཀྱིས་ང་རང་བེག་དེ་ཚོ་ཚང་མ་ངེད་ཀྱིས་དབ་ཏ་བཏང་ཕྱི་བདར་བརྒྱབ་བྱས་པུ་ར་ཕྱི་བདར་བརྒྱབ་ལ་ན་ད་དབ་ཏ་བཏང་བྱས་ཨ་ནི་ཚང་མ་ཡག་པོ་བྱས་ནས་ཨོར་ག་ནའིཛ་བྱས་ཡིན་པ། ཁ་ཅིག་ཡར་འཐེན་མར་འཐེན་ཡར་འཐེན་མར་འཐེན་བྱས་ར་ཚང་མ་གང་བྱུང་མང་བྱུང་ཆགས་བསྡད་ཤག་ར། ཨ་ནི་ངས་ཚང་མ་སོ་སོ་སོ་ཡག་པོ་ཡག་པོ་ཅིག་བསྒྲིགས་ནས་བཞག་ཡིན་ར། བེག་འདི་ཚང་མ་བསྒྲིགས་ནས་བཞག་ཡིན། ཨ་ནི་ཉལ་ས་ཚང་མ་བེཌ་རུམ་འདི་རེད། ཨ་ནི་ཡང་བེཌ་རུམ་གྱི་ནང་ལོགས་ལ་ད་ལྟ་ངེད་ཀྱི་ཅ་ལག་དེ་ཚོ་ཡོད་ར། དེ་གོང་ཆེན་པོ་དེ་ཚོ་ཚང་མ་ངའི་ནང་ལོགས་ལ་ཚང་མ་ཕྱི་བདར་བརྒྱབ་གཙང་མ་བཟོས་བྱས་ཚང་མ་ནང་ལོགས་བདའ་ཡིན་པ། དེ་ད་དེ་རྒྱན་ཆ་འདྲ་བོ་དང་ཨ་ནི་གཅིག་ཡོད་ཨ། ད་དེ་ང་རང་གི་ཅིག་ཧང་གོ་དང་བེག་དང་མིག་ཤེལ་དང་དེ་ཚོ་ཚང་མ། དེ་དེ་ཚོ་ཚང་མ་ངེད་ཀྱི་ཕྱི་བདར་གྱི་པར་ཕིའུམ་ཚང་མ་དེ་ལ་བཞག་ཡིན་པ། ཨ་ནི་དེ་ལ་པར་ཕིའུམ་ཁ་ཤས་ཡོད་རེད། ཨ་ནི་པུ་ར་གཙང་མ་བཟོས་ཡིན། ངས་ཏེས་སྟོན་འོ་ཏེས་གོ། मैं दिखाती हूँ। ཨ་ནི་དེ་ལ་ད་ཚང་མ་ང་རང་གི་དེ་འདྲ་ཡ་རྒྱན་ཆ་དེ་ཚོ་བཞག་ཨ་ནི་དེ་ལ་ཨ་ནི་བེག་དང་དེ་ཚོ་ཡ་དེ་གུ་ཅི་ག་ཞིག་དེ་ཚོ་ཚང་མ། དེ་ལ་གི་བཞག་ཡིན། ཨ་ནི་LV ག་ཅི་ཚང་མ་དེ་ལ་བཞག་ཡིན་ར། ཨ་ནི་མིག་ཤེལ་ཚང་མ་དེ་ལ་བཞག་ཡོད། དེ་མིག་ཤེལ་ཚང་མ་དེ་ལ་བཞག་ཨ་ནི་དེ་ནང་ལོགས་ལ་ལིབ་སི་ཊིག་དང་ཚང་མ་དེ་ལ་བཞག་ཨ་ནི་ཕ་གིར་པར་ཕིའུམ་བཞག་ཡོད་རེད། ཨ་ནི་དེ་ལ་ཡང་པར་ཕིའུམ་ཁ་ཤས་བཞག་ཡོད་རེད། དེ་ར་ནམ་རྒྱུན་ད་དེ་ཚོ་ང་རང་ནམ་རྒྱུན་དེ་བེད་སྤྱོད་བཏང་བྱེད་དོ་ཡ། དེ་ཚོ་ཤ་ནེལ་དང་གུ་ཅི་བྱས། ཨ་ནི་LV ཁ་ཅིག་ལུའི་བི་ཊོན་ཁ་ཅིག་དེ་ང་ལུའི་བི་ཊོན་ཁ་ཅིག་དེ་ང་སྔོན་མ་ཉོས་རེད་ར། ད་ཉོས་སྔོན་མ་ང་ཐེངས་མ་གཅིག་2024ལ་ང་ཝེ་ཀེ་ཤན་འགྲོ་སོང་ཧེམ་ཊོན་ལ། འོ་དེ་དུས་ཙམ་པ་ཉོས་ཡིན་པ། ངས་ཞེ་དྲག་བྱུགས་མེད་རྫོགས་ཡོད་མ་རེད། དེ་སྔོན་མ་ངེད་ཀྱི་དྲི་མ་དེ་གཅིག་ལྟ་ཡི་ར། འོན་ཏེ་མ་རེད་ཤག་དང་པོ་ཕ་གིར་དྲི་མ་སྣོམ་དུས་ཙམ་པ་ཞིམ་པོ་རོ་ཞིག་རེད་ཤག་དེ་བྱས་ནས་ཞེ་དྲག་ཁག་དེ་རོ་ཞིག་རེད་ཤག་ར། ཨ་ཞེ་དྲག་བྱུག་གི་མེད་བ། ཨ་ང་མང་ཤོས་འདི་བྱུག་གི། འདི་ཡག་པོ་འདུག་དེ་གུ་ཅི་ག་ཅིག་ད་ན་ཕ་ལོ་ར་ལ་ཞིག་འདུག་འདི་དཔེ་ཡག་པོ་འདུག་གོང་ཆེན་པོ་འདུག་པའོ། ཆུང་ཆུང་ཞིག་ལབ་པ་ནི། ཨ་ནི་འདི་འདྲ་རེད། ཨ་ནི་ཚང་མ་ཁ་སང་འདི་ཚོ་ཚང་མ་ཨོར་ག་ནའིཛ་བྱས་ཡིན་པ། ཨོར་ག་ནའིཛ་བྱས། ཨ་ནི་འདི་ཚོ་ཚང་མ་ང་ཚོ་ད་ད་ལྟ་འདི་ཤུ་གུ་ག་ཅིག་ད་ང་ཚོ་བེག་ཅ་ལག་གོང་ཆེན་པོ་འདི་འདྲ་ཉོ་དུས་ཙམ་པ་བེག་དེ་ཚོ་ཡ། པེ་པར་བེག་དེ་ཚོ་ཚང་མ་ཡག་པོ་བསྒྲིགས་ནས་བཞག་ཡིན་པ། ཁ་ཆ་ན་འདི་ཚོ་བྱས་ནས་ཕན་ཐོགས་འདུག་ཨ་ནི་འོ་འདྲ་རེད། ཨ་ནི་འདི་ང་ཁ་སང་ལཱ་སི་ཝིག་དེ་ལ་ཨོར་ག་ནའིཛ་བྱས་ཡིན་པ། འོ་འདྲ་རེད། འདི་ཕེན་དེ་བཏང་བཞག་བཞིན་པ། ཨ་ནི་འདི་ད་དེ་འདྲ་རེད། ད་འདི་ངེད་ཀྱི་དེ་ཅ་ལག་དེ་ཚོ་དེ་ལ་སྐྱེལ་མང་དྲགས་ནས་མི་འདོད་དེ། ཏི་ཏི་ར་ཆ་དེ་བཞག་འདི་ངོ་ར་ཅན་ཕ་ཨེ་འདྲ་སི་འདི་འོར་གི། ཅ་ལག་མང་དྲགས་ནས་ཏི་ར་ཆ་དེ་བཞག་ཚང་མ་ད་ཡམ་ཇུ་འདི་མ་གཞི་ཐེབས་ཆག་ནི་ཐེབས་ཆག་རང་རེད་ཤག་ར། དེ་ཡག་པོ་ཅིག་ཉོ་དགོས་འདུག་དེ། དེ་སྤྲོ་དྲག་པོ་བྱས་ནས་ཅིག་ཉོ་དགོས་འདུག་ཨ་ནི་གལ་སྲིད་རྗེས་མ་ནེག་སི་ཊའིམ་ཉོ་ན་མི་འདོད་ཨེ་འདྲའི་རིང་པོ་གཅིག་གི་ཅིག་འདུག་འོ་དེ་ཉོ་ཡ་རེད་ཤག་ཨ་ནི་དེ་ལ་བཞག་དེ་ལ་བཞག་བྱས་ན་མི་འདོད། དེ་ལ་བཞག་ས་ན་མི་འདོད། ཨ་ནི་འདི་ཚོ་མི་འདོད། དེ་དཀྱིལ་མ་ལ་ཁར་གི་ཐུབ་ད་ད་ཨ་ནི་རིང་པོ་གཅིག་ཉོ་ཡ་རེད་ཤག་ཨོ་འདྲ་པོ་རེད། ཨ་ནི་འདི་ཉལ་ས་དེ་ནི་ཨེ་འདྲ་པོ་ཅིག་རེད། ཚང་མ་ཡོད་རེད། ཟུར་ཁང་ཡང་ཟུར་ཁང་གཅིག་ཉལ་མཁན་ཡོད་མ་རེད་ར། འདི་གེ་སི་རུམ་འདྲ་པོ་རེད། ཨ་ནི་འདི་ལོན་ཌི་སྐྱེལ་ཡ་ཡིན། དེ་ལོན་ཌི་ཚང་མ་དེ་ཁང་ས་ཞིག་བཱ་ཐུ་རུམ་ག་ཅིག་ཆུང་བ་དེ་བཱ་ཐུ་རུམ་ག་ཅིག་མེད་བྱས། ཨ་ནི་འདི་ཆེ་དེ་ང་ཚོ་དུག་ལོག་ལོན་ཌི་བྱས། ཨ་ནི་འདི། ཨ་ནི་ད་འདི་ཀེམ་ར་འདི་ད་ཡོད་འདིར་ཞིག་སྒོར་མི་ཤེས། ང་ད་སྒོ་ར་ཞིག་ན་ས་ཕ་སྟོན་ནས་ཅི་འགྲོ་གི་མི་འདུག་ར། ཨ་ནི་སྒོ་ན་ས་ད་ང་ཀེམ་ར་འདི་ད། ཨ་ནི་འདི་གོས་ཐུང་འདི་ངས་ཁ་སང་ཡུ་ནི་ཀློ་ནས་ཉོས་ར། ཁ་སང་སྔོན་མ་ཉོས་ད་འདི་ད་འདི་གོས་ཐུང་ཚོ་དཔེ་བདེ་པོ་འདུག་ར། ཨ་ནི་འདི་གོས་ཐུང་ངས་ཡང་འཇུག་བྱས་ནས་ཁ་སང་འགྲོ་དུས་གཉིས་ཉོས་ཡིན་པ། དེ་ང་འདི་གཏུབ་ཡ་ཡིན་པ། ཁ་སང་འདི་ཚོ་དཔེ་རིང་པོ་འདུག་འོ་བྱས་ནས་ངས་ཀྱི་ཁ་སང་སྔོན་མ་ཉོ་རྒྱུ་དེ་ཚེ་བརྒྱབ་ནས། ཚེ་བརྒྱབ་ནས་ཨེ་འདྲ་བྱས་ཚེ་བརྒྱབ་ནས་བཞག་ཡོད། ཨེ་འདྲ་བྱས་བཞག་བྱས་ར། ཨ་ནི་ཁ་སང་ངས་ཀྱི་གཏུབ་ཡ་དེ་གཞན་པ་དེ་གཏུབ་ཡིན་ར་ཡ། ཨ་ནི་ངས་རིང་པོ་ར་ཡག་པོ་ཡང་ཆགས་མི་འདུག་ད་དུང་རིང་དྲགས་ཤག་དེ་ཟེར། འདི་བྱས་ནས་ངས་བློ་བཟང་གིས་གཏུབ་རེད་ཀྱི། འོ་དེ་ཁོ་གིས་གཏུབ་རྒྱུ་དེ་སའི་ཛི་ཏག་ཏག་འདུག་འོ་བྱས་ནས་ང་འདི་གཏུབ་དགོས་བསམ་ས། ཨ་ནི་བྱས་བཞག་ར། ཨ་ནི་གཏུབ་ཡ་ཡང་འཇོག་དགོས་ནི་ཏེས་ངས་གཏུབ་ཡ་དེ་གཏུབ་ཡ་རེད། ད་དུང་ཏེས་དེ་མ་གཏུབ་དགོས་འདུག་རིང་དྲགས་ཤག་ཨ་ནི་ངས་ཁ་སང་གྷི་རེ་གཅིག་དང་དཀར་པོ་གཅིག་ཉོས་ཡིན་པ། དེ་གཏུབ་ཡ་ཡིན་ད་ལྟ། འོ་བྱས་ངས་འདི་ཨ་འདྲ་ཚེ་བརྒྱབ་ནས་བཞག་བཞག་ཡོད། ཨ་ནི་འོ་འདྲ་རེད། ཨ་ནི་ལོན་ཌི་དེ་ཚོ་སྐྱེལ། ཨ་ནི་གསང་སྤྱོད་གྲུ་ག་དེ་ཚོ་ཚང་མ་བཀྲུས་ཚར་ཡིན། གཙང་མ་གཙང་རྐྱང་བཟོས་ཚར་ཡིན་ར། མེཊ་དེ་ཚོ་ཚང་མ་བཏིང་། འདི་ཚོ་པུ་ར་གཙང་མ་བཟོས་ཚར་ཡིན། ཨ་ཅོ་དང་ཚང་མ་བརྗེ་པོ་རྒྱག་ཡིན་ར། ཨ་ཅོ་དེ་ཚོ་ཚང་མ་བརྗེ་པོ་རྒྱག་ཡིན། འདི་ཨ་ཅོ་འདི་གཙང་མ་རེད། འདི་ཚོ་ཚང་མ་རྟག་པར་བརྗེ་པོ་རྒྱག་ཡོད། ང་ཧབ་ཏ་ཧབ་ཏ་ལ། དེ་ལ་གཅིག་བཞག་གི་ཡོད། དེ་ལ་ཆུང་བ་གཅིག་བཞག་དེ་ལ་ཆེ་བཞག་གི་ཡོད་ར། འདི་ཚོ་ཚང་མ་འདི་འདྲ་རེད། ད་གོན་ཡ་དེ་ཚོ་མོ་ག་དེ་སྒང་ལ་བཞག་ང་རང་གོན་ཡ་ཚང་མ་བར་ལ་བཞག་ཡོད། ཨ་ནི་གཙང་མ་བཟོས་ཚར་ཡིན་ཚང་མ། ཨ་ནི་འོ་འདྲ་རེད། ད་དེ་གད་སྙིགས་དེ་ཚོ་ཚང་མ་དེ་གད་སྙིགས་དེ་ཚོ་ཚང་མ་ཕྱི་ལོགས་གཡུག་ཡིན་པ། གད་སྙིགས་དེ་ཚོ་ཚང་མ་ཕྱི་ལོགས་གཡུག་ཡིན། བློ་བཟང་གིས་མདང་དགོང་གེ་སི་བཀྲུས་འདུག་ཡ། ཨ་ནི་གེ་སི་དེ་ནང་ལོགས་ལ་པའིབ་དེ་ཏེས་ནང་གེ་སི་སླེབས་ཀྱི་མི་འདུག་ཨ། ཨ་ནི་འོ་དེ་བྱས་ནས་བློ་བཟང་གིས་གེ་སི་དེ་ཚོ་ཚང་མ་ད་ཅི་མར་བསྐོར་ནས་པུ་ར་མར་བསྐོར་ནས་པུ་ར་གཙང་མ་བཟོས་བྱས་སོང་། ད་པེ་ཤ་འབར་གྱི་ཡོད་ས་རེད། ད་ཅི་ང་ཞོགས་ཀས་ཇ་བཟོས་དུས་ཙམ་པ་གེ་སི་འབར་གྱི་མི་འདུག་ལྟ་བ། ད་འབར་གྱི་འདུག་ཨོ་ཁེ། འདི་ཁ་སང་བློ་བཟང་གིས་ཁ་ས་ཧ་ཡང་ཐག་རིང་བཞག་ས་དེ་ཏེ་མུར་ལ་ངེས་ཏོ། ཏེ་མུར་ལ་འོ་དེ་ནས་ང་སྐྱོ་རེད་དེ། ད་དེ་ད་ད་ལྟ་འོ་ཟོ་དེ་སྒང་ལ་བཞག་ས་འགྲོ་བྱེད། བ་ལ་བཞག་ས་འགྲོ་བྱེད། ཆུ་དུང་མ་འགྲོ་ས་འགྲོ་བྱེད། ཐུར་མ་བཞག་ས་བྱས། གྲི་དང་དེ་ཚོ་བཞག་ས་བྱས། ཨ་ནི་འདི་སྒང་ལ་བཞག་ས་འདུག་དེ་ལ་བཞག་ས་འདུག་ར། འོ་བཟོ་ཞིག་འདུག་ང་ཚོ་ཁོ་ཞིག་རྙིང་པ་དེ་ངས་ཕྱི་ལོགས་བཏོན་བཞག་ཡོད། ད་ལྟ་བྲེག་ཕ་སི་ཟ་ར་དེ། ཨ་ནི་འདི་བྲེག་ཕ་སི་ཟ་ར་ད་ལྟ་སྣོད་ཆས་བཀྲུ་རྒྱུ་ཡིན་པ། སྣོད་ཆས་བཀྲུ་རྒྱུ་ཡིན། ཨ་ནི་ཨེ་འགྲོ་རེད། ད་ད་ལྟ་ཇ་བོད་ཇ་ཅིག་བཏུང་ཏེ་རེད་ཟིན་དེ་ཡིན་ར། གཙང་མ་བཟོས་ར་ཚ་བ་ཚ་ངན་འགྲོ་དཀའ་ལས་ཁག་འགྲོ་བྱས། ཨ་ནི། དེ་ཨ་ནི་ཨོ་འགྲོ་རེད་ད། ད་ད་ལྟ་ད་ཨེ་འགྲོ་རེད་ཤག་ར། རྗེས་ལ་ང་ཚོ་ག་རེ་བྱེད་འདུག་སྟོན་གྱི་འདུག་ཅིག་ར། ག་རེ་བྱེད་ཀྱི་འདུག་པྲོ་གྲམ་ག་རེ་ཆགས་ཀྱི་འདུག་ག་པར་འགྲོ་གི་འདུག་ནི་སྟོན་གྱི་འདུག་ཅིག་གོ། ཨེ་འགྲོ་རེད། ད་ནི་ཞུ་ཡོན་ཆབ་དེ་ཚོ་ཚང་མ་ཕུལ་ཚར་ཡིན། ཡོན་ཆབ་དེ་ཚོ་པུ་ར་ཕུལ། ཨ་ནི་ངས་ད་ནི་ཞུ་དེ་ཤེལ་སྒོ་དེ་ཚོ་ཚང་མ་ཝིན་ཊེཇ་བརྒྱབ་ནས་ཕྱི་ཕྱི་ལ་བརྒྱབ་པ་ཚོ་ཡོད་དོན་ག་ཅི་ལབ་ན། ང་ཚོ་གི་དེ་ལ་མཆོད་མེ་སྤར། ཕ་དེ་ཀེམ་ར་འདི་དེ་འདུག་ཨ། ཕ་ཨེ་འདྲ་ཕ་སྟོན་དེ་ཚོ་སྟོན་མོ་གོར་ཞིག་སྟོན་མོ་གོར་ཞིག་ར། བ་ལ་སྟོན་ན་གང་ལེགས་འདུག་གང་སྟོན་ན་བ་ལེགས་འདུག་འཇོག་གོར་ཞིག་གང་ཧང་མ་སོང་གོ་སོང་མ་སོང་། ཨ་འདི་ངས་གི་ལན་ག་རེ་ལབ་ན། འདི་ཤེལ་སྒོ་དེ་ཚོ་ཚང་མ་ཕྱི་ལ་བརྒྱབ་པ། ཁ་ཅིག་འདི་ནི་ང་ཚོ་གི་སྤོས་སྤར་མཆོད་མེ་སྤར་ཞིག་འདུག་ན་འདི་གི་མཆོད་མེ་འདི་ག་ཅེ་དུ་བ་འགྲོ་འདི་ཤེལ་སྒོ་ཚང་མ་ནག་པོ་ཆགས་བསྡད་འདུག་ཨ་ནི་ངས་ཀྱི་ཕྱི་ལ་བརྒྱབ་འདི་ར་ཨ་མ་ཨེ་འདྲ་དྲག་པོ་ཐོན་སོང་། ཝིན་ཊེཇ་གཏོར་ནས་གང་ཚ་ཆེ་ཡིན་པ་ཤེལ་སྒོ་ཚང་མ་ཕལ་ཆེར་དེ་གཙང་མ་རོགས་ཆགས་ཡོད་རེད། ཨོ་རེད། བློ་བཟང་ཊི་ཝི་དང་བསྡད་ཤག We have the tray for the battery that's going away for now. Already got our first piece going in. I'm so excited. ཨ་ནོ་འདྲ་རེད། ང་ཚོ་ག་རེ་ག་རེ་བྱེད་དོ་སྟོན་སྟོན་བྱེད་དགོས། Okay, stay tuned. ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཉི་མ་རེད་ར། མདང་དགོང་བི་ཌིའོ་བཟོས་རག་མ་སོང་དགོང་དག་མདང་དགོང་བི་ཌིའོ་དེ་ཞོགས་ཀས་དེ་བཟོས་ཡིན་ར། འདི་རྗེས་ནས་ཉིན་གུང་རྒྱབ་ནས་བཟོ་དགོས་བསམ་ས་བཟོས་རག་མ་སོང་། ག་ཅི་ལབ་ན་ང་ཞོགས་ཀས་ནང་དུ་པར་གཙང་མ་བཟོས་པར་བྱེད་བཞིན་ང་ཨ་ཟུ་ཁོང་ཚོ་སྤུན་ཀྱག་རྩར་འགྲོ་ཡིན་ལབ་སོང་། ཨ་ནི་ཁོང་ཚོ་ཆུ་ཚོད་12་ལ་ཐུག་ཡ་བྱེད་ཡིན་པ། ཨ་ནི་ང་ག་བསམ་ལབ་ན། ཨ་ནི་འདི་ག་ས་ང་རང་སེན་མོ་དང་རྐང་པ་ལག་པ་བཟོ་དགོས་ཡ། ཁ་སང་ཟླ་བ་གཅིག་འགྲོ་བཟོས་མེད་བ། འོ་འདི་བཟོ་བ་འགྲོ་བསམ་ས། ཨ་ནི་ང་དང་པོ་འདི་ཨ་བུ་རྩ་ལ་ཊི་བེཊ་ས་ལོན་ཊི་བེ་ཊན་ས་ལོན་ཡོད་ང་ཚོ་ཨ་བུ་ག་ཅིག་འོ་འདི་ལ་ང་ཨ་ནི་རྐང་པ་དང་ལག་པ་བར་བཟོ་བ་འགྲོ་ཡིན་པ། ཨ་ནི་ཀ་ལར་བུ་ལུ་ཀ་ལར་བྱུགས་ཡིན་ར། ལག་པ་དང་རྐང་པ་གཉིས་ཀ་བུ་ལུ་ཀ་ལར་བྱུགས་ཡིན་ར། ཨ་ནི་རྐང་པ་ལ་བ་ནི་འདི་རང་ཀ་ལར་དག་རང་བྱུགས་ཡིན་ར། རྐང་པ་ལ་བ་ནི་བུ་ལུ་བྱུགས་ཡིན། ཨ་ནི། དེ་རིང་ནི་ཉི་མ་དཔེ་ཚ་བོ་བྱས་ང་དེ་ཏིས་ཉི་མ་ཚ་བོ་དེ་འདུག་ཏིས་བསྡད་ཤག་ཨ་ནི། ད་འོ་དེ་རེད། ཁ་ས་མདང་དགོང་ག་ཅི་ལབ་ན་བི་ཌིའོ་ཀེམ་ར་ཁྱེར་ཉོབ་ག་ཅི་ལབ་ན། ཕ་གིའི་ས་ལོན་ལ་འགྲོ་ཡང་རྐང་པ་ལག་པ་དེ་ཚོ་བཟོས་ནས་བྱས་དེ་ན་ཡང་བི་ཌིའོ་རྒྱབ་དེ་ན་གལ་བྱ་ཡི་མི་འདུག་ནམ་རྒྱུན་ཉི་མ་རྒྱབ་ཚར་བ། ག་བྱ་ཡི་མི་འདུག་བསམ་ས་ར། ཨ་ནི་བི་ཌིའོ་གལ་བཟོ་ཡི་མི་འདུག་ཨ་ནི་དེ་ནས་ང་ཨ་སུ་སར་འགྲོ་གི་ར། ཨ་ནི་ཨ་སུ་སར་འགྲོ་ན་ང་བི་ཌིའོ་བཟོ་ཡ་ཡོད་མ་རེད། ག་ཅི་ན་ཁོང་ཚོ་ངའི་བི་ཌིའོ་ནང་སླེབས་ཀྱི་མ་རེད། ཨ་ནི་འོ་དེ་བཞིན་བསམ་བཏང་ཡིན་ར། ད་ཕ་བི་ཌིའོ་ཀེམ་ར་ཁྱེར་འགྲོ་ཀེམ་ར་དེ་འདྲ་ཁྱེར་འགྲོ་འདྲ་བྱས་ན་ཆོ་ཡོད་མ་རེད་བསམ་ས་ར། ཨ་ནི་བཞག་ཤེས་ཡིན་པ། ཨ་ནི་འོ་དེ་ལ་ཡིན། ད་མདང་དགོང་ང་ག་ཕྱིན་ལབ་ན་ཞོགས་ཀས་དེ་ང་འགྲོ་གི་ཡིན་ལབ་སོང་། ཨ་ནི་དེ་ནས་ནི་ང་གྲ་སྒྲིག་བྱེད། ཨ་ནི་ཞོགས་ཀས་བློ་བཟང་ལས་ཀ་འགྲོ་གི་ཡིན་ལབ་སོང་། ཨ་ནི་ང་བློ་བཟང་ལས་ཀ་མ་འགྲོ་སྔོན་ལ་ང་ཚོ་ལོན་ཌྲི་དེ་ཕ་གིའི་ནང་འགྲམ་དེ་ཌོབ་བྱེད། ཨ་ནི་དེ་ནས་ཕར་བློ་བཟང་ང་ཇེག་སན་ལ་སྐྱེལ་སོང་། ཇེག་སན་ལ་སྐྱེལ། ཨ་ནི་ང་དེ་ཨ་བུ་ཚོ་ལ་རྐང་པ་དང་དེ་རྐང་པ་དང་ལག་པ་དེ་ཚོ་པར་བཟོས། རྐང་པ་བ་ནི་ཀ་ལར་ད་ག་རང་བུ་ལུ་ཀ་ལར་བྱུགས་ཡིན་ར། ཨ་ནི་ངས་སྟོན་དགོས་འདི་སྐོར། དེ་དོ། རྐང་པ་བ་དོ་དེ། རྐང་པ་བ་ནི་བུ་ལུ་ཀ་ལར་བྱུགས་ཡིན་པ་དེ་དོ། ཨ་ནི་འོ་འདི་རེད། ཨ་ནི་འདི། རྐང་པ་ལག་པ་དེ་འདྲ་བཟོས་འདྲ་བྱེད་ཤེས་པ་ར་ལ་ཆུ་ཚོད་12་དེ་འདྲ་ཟིན་འགྲོ་འདུག་ར། ཨ་ནི་དེ་བྱས་ནས་རྐང་པ་ལག་པ་བཟོས་ཚར་བ་དང་ཨ་ནི་ང་ཨ་སུ་ཁྱོ་ག་གིས་ང་པིག་ཨབ་བྱས་སོང་། ཕའི་ས་ལོན་ནས་པིག་ཨབ་བྱས། ཨ་ནི་དེ་ནས་ང་ཕ་ཨ་སུ་ཆས་ནང་ལ་འགྲོ། ཨ་ནི་ཕ་གི་ལ་ང་ཚོ་ལན་ཆི་ཟ། པིག་ཨབ་བྱས་ལན་ཆི་ཟ་ཡིན་པ། ཨ་ནི་ལན་ཆི་ཟ་ཚར་ནས་ཨ་ནི་ཕ་གི་ལ་ང་ཚོ་ཏེས་དེ་ཡིན་ར། དེ་ནས་ཨ་ནི་ཆུ་ཚོད་ག་ཚོད་རེད། གསུམ་པ་བཞི་པ་འདྲ་བོ་ཅིག་ལ་ཡིན་ས་རེད། ང་ཚོ་སྤུན་ཀྱག་བུ་མོ་དེ་ཨ་སུ་བུ་མོ་དེ་ལས་ཀ་བྱེད་ས་ལ་མེན་ཧེ་ཊན་ལ་སྐྱེལ་རོ། སོ་ཧོ་འགྲམ་དེ་ལ། ཨ་དེ་ནས་ཚུར་ཨ་སུ་ཁོང་ཚོ་ངའི་ནང་སླེབས་རེད། ངའི་ནང་སླེབས་ང་ཚོ་ཇ་འདྲ་བོ་གཏོང་སྐད་བཤད་ཏེས་དེ་ཨ་ནི་ཁོང་ཚོ་ལོག་སོང་། ཁོང་ཚོ་ལོག་ར། ཨ་ནི་དེ་རྗེས་ང་དགོང་དག་ཆུ་ཚོད་7་པ་ལ་7་པ་ཡོད་ས་ལ་ང་ཨ་བུ་ཡོད། ཨ་བུ་ག་ཅེ་ནང་ལ་ ཨ་བུ་ཁ་སང་ནང་ཇིང་སེང་ལ་འགྲམ་ལ་སྤོས་རོགས། ཨ་ནི་ང་ཅག་འགྲོ་ཡ་རག་མ་སོང་། ནང་ངས་ས་ལོན་ལ་ལ་ཡིན་པ་ང་ཁྱོད་ནང་སྤོས་ཅི་ད་ང་ཅག་ལས་རག་མ་སོང་ལ་འདི་ར་ཡ། ཨ་ནི་ཨ་བུ་གི་ད་དེ་རིང་དགོང་དག་ཤོག་ལ་སང་ཆུ་ཚོད་7་པ་ལ་ཤོག་ལ་སང་། ཨ་ནི་ཨོ་ཁེ་ལ་ཨ་ནི་ང་ཚོ་ནང་ལ་སླེབས། དེས་རེས་བྱས་དེས་དེ། ཨ་ནི་དེ་ནས་དགོང་དག་བློ་བཟང་ང་གཉིས་ཕ་ཨ་བུ་ནང་ལ་འགྲོ་ཡིན་པ། ཨ་བུ་ནང་ལ་འགྲོ། ཨ་ནི་ཨ་ཅག་ཕུན་ཚོགས་པ་ནི་ལས་ཨ་ཅག་ཕུན་ཚོགས་ཀྱིས་དེ་བཟོས་ཁ་ལ་འབྲས་རོ་ཁ་ཚ་ཟན་གོང་ཡོད། བག་ཝིད་ག་ཅི་ཟན་གོང་བྱས། ཨ་ནི་ཁ་དེ་བཟོས་གྷི་རེ་ཝི་འདྲ་བོ་ཅིག་ཁ་ས་དེ་ཁ་ས་དེ་ལ་ཁ་ལ་ཅིག་ལ་ས་ཐུ་རི་པ་མ་འདྲ་བོ་ཅིག་བཟོས་ར། ཨ་ནི་འདི་གར་སུ་ཀུ་ཊི་བཟོས། ཨ་ནི་ང་བེར་གཅིག་བཏུང་ཡིན་ར། ང་ཚོ་ཆུ་ཚོད་ཕལ་ཆེར་10་དང་ཕྱེད་ཀ་བར་དུ་བསྡད་ཡིན་བསམ། 7་པ་ནས་8་9་10་10་དང་ཕྱེད་ཀ་བར་དུ་བསྡད། སྐད་ཆ་བཤད་ཁ་ལག་ཟ། ཨ་ནི་10་དང་ཕྱེད་ཀ་ནས་ཨ་ནི་ཨུ་བར་གླ་ཅིག་ཚུར་ནང་ལོག་ལེན་པ། ཨ་ནི་འོ་འདི་རེད། ཨ་ནི་བི་ཌིའོ་རུ་གས་བཟོས་ཧ་ལས་རག་མ་སོང་། མདང་དགོང་ད་དེ་དེ་རིང་དེ་མདང་དགོང་ག་ཅིག་ནེག་སི་དེ་དེ་རིང་རེད་རོ། ཨ་ནི་ངས་མཉམ་དུ་མཐུད་ཅིག་བཟོས་བཞག་འོ་ར། མདང་དགོང་ད་གས་ཁ་སི་ཡོད་མ་རེད། ང་ནང་གཙང་མ་བཟོས་ཡོད་འདི་ཕྱིན་ལ་ནི་སྐད་ཆ་ཏིས་བཤད་ཡོད་རོ། ཨ་ནི་འོ་འདྲ་རེད། ཨ་ནི་དེ་རིང་ག་ཅིག་དེ་ད་ལྟ་ཁ་སི་དེ་གས་ལ་ཡ་མི་འདུག་གས་བྱས་མི་འདུག་འོ་དེ་རིང་དབང་ཞུ་ས་ལ་ཕ་གི་ལ་དབང་འདུག་ལ་སང་ཕ་གི་ལ་ལ་གོ་ཏྲེ་གི་འགྲམ་དེ་ལ་རྙིང་མ་གི་དགོན་པ་ཞིག་འདུག་ཨ། ནའིན་ཊིས་ག་ཚོད་ཅིག་ལ། འོ་འདི་ལ་དབང་འདུག་ལ་སང་ང་འགྲོ་ཡ་ཉོབ་ག་ཅིག་ལ་ང་ཞོགས་ཀས་དཔེ་མདང་དགོང་ཕྱི་པོ་སླེབས་ར། ཕྱི་པོ་ལངས་ར། ཨ་ནི་འགྲོ་ཡ་གི་མུཌ་མི་འདུག་ཨ་ནི་དེ་རིང་འགྲོ་གི་མེད། ཨ་ནི་ང་ད་ལྟ་ཏེ་སི་ནང་གི་སྒང་དེ་ལ་ང་ཚོ་དེ་ང་འོ་མ་ཉོ་བ་འགྲོ་གི་འདུག་ར། འོ་མ་ཅིག་ཉོས། ཨ་ནི་ཚུར་སླེབས་ར། ང་ཇ་བོད་ཇ་ཅིག་བཟོས་ཡིན་ར། ནང་ལ་སླེབས་ཇ་བོད་ཇ་ཅིག་བཟོས། ཨ་ནི་དེ་ནས་ནི་ཅིག་བྱས་ན་ང་ཇེག་སན་ཧའིཊ་ལ་ཅིག་འགྲོ་གི་འདུག་ཁ་ནས་ཇ་པ་ཏི་དང་འདི་ཚོ་པར་རྫོགས་ཚར་ཞིག་ར། ཨ་ནི་ཊི་བེག་དེ་ཇ་མངར་མོ་ཡག་པོ་ཆགས་ཀྱི་མི་འདུག་གར་པ་ཆགས་ཀྱི་མི་འདུག་ཨ་ནི་ང་དཔེ་འདི་བྱས། ང་ཕོ་ལྐུགས་པ་བྱས། ཁ་སང་ཨམ་ཆིས་ང་ལ་ཨ་སམ་གྱི་ཇ་པ་ཏི་ཞིག་སྤྲད་སོང་། ང་བེད་དྲན་པ་བྱས། ཁ་སང་ནས་ཇ་པ་ཏི། ཁ་སང་ནས་ལུས་ཊི་དེ། ཁ་སང་ནས་ལུས་ཊི་དེ་ཡོད་མ་རེད་ལབ་ནས་མི་འདོད། ངེད་ཀྱི་ཊི་བེག་དེ་བཟོས་བསྡད་པ། ཤུཊ། ཨམ་ཆིས་ང་ཁ་སང་སྤྲད་རེད། བེད་དྲན་པ་བྱས། འདི་ཇ་པ་ཏི་ཡོད། ཁ་སང་ཨ་སུ་གི་རྒྱ་གར་ནས་ཁྱེར་སླེབས་སོང་ཇ་པ་ཏི། ཨ་སམ་ག་ཅི་ཇ་པ་ཏི། ང་ནི་ཇ་པ་ཏི་ཡོད་མེད་ཤ་རྩི་ཡིན་ར། ཁ་སང་ཊི་བེག་ནས་བཟོས་ནས་ཊི་བེག་གི་ཇ་བཟོས་ར། ཇ་ཞིམ་པོ་མི་འདུག་ཡ། ཊི་བེག་དེ་གར་པ་མི་འདུག་ཨ། ང་ཚོ་དེ་ཡང་ཀ་རག་ཅའི་ནམ་རྒྱུན་གར་པ་གཏོང་གི་ཡོད་ར། དང་པོ་ནས་ཅིག་ཊི་བེག་བཟོས་བསྡད་པ་དེ་ཡོད་མེད་ཤ་རྩི་ཡིན། ད་ད་ལྟ་ང་ཁྱོད་ཚོ་མཉམ་སྐད་ཆ་བཤད་ར་ང་དྲན་སོང་། ལོ་རིན་ཆེ། ཡག་པོ་དཔེ་བྱུང་སོང་། ད་ཡག་པོ་བྱུང་སོང་། ཨ་ནི་ང་ཇེག་སན་ལ་འགྲོ་གི་མེད། ད་ནི་ཇ་པ་ཏི་དེ་རྫོགས་རྫོགས་པ་དེ་བེད་སྤྱོད་བཏང་ཡིན་ར། ཁ་ཇ་པ་ཏི་ང་ཚོ་རྫོགས་རེད་གས། ང་དེ་ཇ་པ་ཏི་ལུས་ཊི་དེ་མེད་ན་མི་འདོད། ཇ་བཟོས་ལ་ཉོ་གི་དེ། ང་ནི་དེ་ཨ་སུ་གི་དེ་སྤྲད་རྒྱུ་དེ་དྲན་པ་བེད་བྱས་ཤག་ཁ་སང་ནས་ཇ་མངར་མོ་བཟོ་དེ་བླུགས་འདུག་ག་ཊི་བེག་གི་བཟོས་ཡིན་པ། ཊི་བེག་དེ་ཇ་དེ་གར་པ་ཆགས་ཀྱི་མི་འདུག་ད་ཁྱེད་མ་ད་འདི་ཨ་སམ་ག་རེ་ཊི་དེ་རྫོགས་རྫོགས་པ་དེ་འདི་བེད་སྤྱོད་བཏང་ར། ཨ་ནི་དེ་ནས་ཨ་ནི་དེ་ངས་ཇ་པ་ཏི་ངས་ཡག་པོ་བྱུང་སོང་། ཤེས་ཁ་སང་ནས་དྲན་པ་བེད་བྱས་ཤག་ཨོ་ཁེ། ཨ་ནི་ཡང་འགྲིག་ཤག་ད་ཇེག་སན་ལ་འགྲོ་གི་མི་འདུག་དེ་ཇ་པ་ཏི་དེ་འདུག་ཨོ་ཁེ། ཨ་ཆ་བ་གི། གཞན་པ་ཇ་པ་ཏི་ཅིག་ཉོ་བར་ཇེག་སན་ལ་འགྲོ་འགྲོ་འདུག་ར་གོ་ར། ང་ག་རེ་བྱེད་ལབ་ན། འོ་མ་ཅིག་ཉོ་ག་འགྲོ་ཡིན་པ། दूध लेके आते हैं, दूध। दूध वाला लेके आते हैं, उसके बाद फिर मैं चाय भुजा बनाते हैं। འོ་འདི་རོ་རེད། ཨ་ནི་ད་ལྟ་དེ་ཡོན་ཆབ་དེ་ཚོ་ནི་ཚང་མ་ཕུལ་ཚར་ཡིན་ར། ཡོན་ཆབ་དེ་ཚོ་པར་ཕུལ། ཇ་ཕུལ་ཕུལ། འཕྲིན་བཅོལ་བཏང་ཚང་མ་བྱས་ཚར་ཡིན། ཁ་འདོན་བྱས་ཚང་མ་བྱས་ཚར་ཡིན་ར། ཨ་ནི་ང་ནང་དེ་ཚོ་ནི་ཁྱེད་གཙང་མ་བཟོ་དགོས་ཁྱེད་མེད་ར། ད་ད་ལྟ་གཙང་མ་གཙང་མ་འགྲོ་རྒྱུ་རེད། ཁ་སང་ནས་གཙང་མ་བཟོས་ཚར་ར། ད་ལྟ་ངས་གསང་སྤྱོད་དེ་ཏོག་ཙམ་ཅིག་གི་ཕྱི་ད་རྒྱག་ཡིན་པ། ཁ་ཅིག་ལ་ང་གསང་སྤྱོད་དེ་ཏོག་ཙམ་ཅིག་གཙང་མ་མ་བཟོས་ན་སྐྱིད་པོ་མ་རེད་ཤག་ཨ་ནི་འོ་ཅིག་ངས་གསང་སྤྱོད་དེ་ཏོག་ཙམ་ཕྱི་ད་རྒྱག་ཅིག་ཡིན་པ། ཨ་ནི་ཨེ་འགྲོ་རེད། ཨ་ནི་ཞོགས་ཀས་ཇ་ཅིག་བཏུང་ཡིན་ར། ཨ་ནི་ཇ་མངར་མོ་ད་ལྟ་ཏོག་ཙམ་བཏུང་དགོས་ར། ངས་ད་གིན་ཞོགས་ཀས་ངེད་ཀྱི་ད་གིན་ཞོགས་ཀས་ངེད་ཀྱི་ཇ་ནང་ལ་ནམ་རྒྱུན་ངེད་ཀྱི་ཇ་བཟོ་དུས་ཙམ་པ་ཁྱོད་ཚོ་ཧ་གོ་གི་ཡོད། ངེད་ཀྱི་ཨི་ལའི་ཅི་དང་ལོང་དང་བྷི་ལེག་པེ་པར་བྱས། ཨ་དི་རག་མ་ས་ལ་ར། ཨ་དི་རག་བླུགས། ཨ་དི་རག་དེ་བླུགས། ཨ་ནི་ཏུལ་སི། ད་རེས་ང་ཏུལ་སི་དང་ཨ་ཤྭ་གནྡྷ་གཉིས་ཀ་བླུགས་ཡིན་པ། ཨ་ནི་ཇ་ཞིམ་པོ་འདྲ་པོ་ཆགས་ཤིང་། ཇ་ཡང་ཏིས་ཀ་རག་གི་ན་ཞིམ་པོ་འདུག་ཇ་ཀ་རག་མི་འདུག་འོ་དེ་བྱས་ནས་ག་བྱས་ནས་ཊི་བེག་དེ་ཀ་རག་ཆགས་མི་འདུག་ ཨ་ནི་འདི་ག་ལ་ད་རིང་འོ་མ་བི་ནི་ཏིས་མ་དུ་མི་འདུག་ར། ཇ་ཏིས་ནག་པོ་འགྲོ་ཤག་ཤག་ཨ་ནི་འོ་ནི་ད་ང་ད་ལྟ་ཏིས་འོ་མ་ཉོ་ག་འགྲོ་ཡིན་པ། འོ་མ་ཅིག་ཉོས། ཨ་ནི་ཚུར་སླེབས། ཨ་ནི་ཇ་བོད་ཇ་ཅིག་བཟོས། ཨ་ནི་ཇ་བོད་ཇ་ཅིག་བཟོས་ར། ཇ་བོད་ཇ་ཅིག་བཟོས། ཨ་ནི་ངེད་ཀྱི་དེ་སོགས་གང་དག་ཁ་ལག་ལྷག་མ་འགྲོ་ཁྱེར་ཡོད། ཨོ་འདུག་འདུག་འབྲས་དེ་ལྷག་ཤག་ཨ་ནི་ཁ་སང་བློ་བཟང་གིས་ཤ་དང་ཨ་ལུ་བཟོས་དང་། ཤ་དང་ཨ་ལུ་བཟོས་ཤག་ར། དེ་ལྷག་ཤག་ཨ་ནི་ཁ་སང་ངེད་ཀྱིས་སྤ་ཆ་བྲིས་པ་ནས་གྲོ་པ་ཁ་ཚ་དང་ཤ་བག་ལེབ་ཉོས་ཡ། འོ་དེ་དེ་ལྷག་ཤག་དེ་ཚ་བོ་ཚོ་ཟ་ཡིན་ར། ཨ་ནི་འོ་འདྲ་རེད། ནས་ག་རེ་ག་རེ་ཉོ་དགོས་འདུག་བཙོང་ནས་འདུག་གར་ལིག་འདུག་ཚང་མ་འདུག་ར། ཊོ་མ་ཊོ་རེ་འདུག་ར། ཨ་ད་རག་འདུག་ཨོ་ཁེ། ཁྱོད་སབ་ཇི་འགྲོ་ཁྱེད་ཚར་ཚོ་ཉོ་མི་འདུག་ཤ་དེ་མང་དྲགས་ཡོད་རེད། ཤ་བོ་དེ་ཤ་བོ་དེ། ཕག་ཤ་དེ་གཅིག་བཏོན་ཤག་ད་རིང་ང་ཕག་ཤ་དེ། ཕག་ཤ་དེ་གཅིག་བཟོས་ཀ་རི་འགྲོ་ཅིག་ཕག་ཤ་ཁ་སང་ངས་པོག་བེ་ལི་མང་པོ་ཉོས་ཡིན་པ། ཕག་ཤ་དེ་བཏོན་བཞག་ཞེས་ར། ད་ང་ག་ཅིག་ལ་ན་ཇ་དེ་ཏེས་གཏོང་ར། ཨ་ནི་ང་འོ་མ་ཅིག་ཉོས། ཨ་ནི་ཚུར་སླེབས། འོ་མ་ཅིག་ཉོས་ཚུར་སླེབས། ཨ་ནི་ང་འདི་བྱས་ག་ས། ཇ་བོད་ཇ་ཅིག་བཟོས། ཨ་ནི་ཕག་ཤ་དེ་བཟོས། ཨ་ནི་ཕག་ཤ་དེ་བཏོན་བཞག་ཡོད་པ་དེ་ཨེར་ཕ་རའི། ཨེར་ཕ་རའི་བྱེད་དགོས་ན་ཡང་མིན་ཀ་རི་འདྲ་བོ་ཅིག་བཟོ་དགོས་ན་ཅིག་བྱེད། འགྲོ་རེད། འདི་ཁ་སང་འདི་ཨོང་མོ་སྤྲད་སོང་། ཨོང་མོ་སྤྲད་ལ་ནི་བས་ངས་ཨོང་མོ་ལ་ཨེ་མ་ཛོན་ནས་སྔ་དྲོ་ཞིག་ཏུ་ལེན་པ་དེ། ཁོ་ཁ་ཅིག་ཨེ་མ་ཛོན་ཁོ་ཚོ་དུ་པ་རའིམ་རེད་དོ། ལམ་སང་སླེབས་དོ། འདི་ང་ལས་ཀ་ཟེར་ལ་གོ་དོ། དེ། ཡོད་ཤུགས་ཆེན་པོ་སླེབས་འདུག་ད། ཨ་ནི་འདི་བེ་ཊི་སི་སི་མར་བྱས་ར། སོ་སོ་ལས་ཀ་བྱེད་ས་ལ་སླེབས་ན་མི་འདོད། ང་ཅར་བྱས་ནས་བཞག་བཞག་ཡོད་ཨ་ནི་ཚ་བ་ཚ་བ་ཡོད་ན། ཅིག་ག་བ་འགྲོ་ན་པ་ནི་མཚམས་མཚམས་ཅིག་ཡོད་ཡ་ང་ཚོ། དེ་དུས་ཙམ་པ་ལ་སྤུ་གུ་མཉམ་དུ་ལ་ཡར་མར་འགྲོ་དུས་ཙམ་པ་ལ་ཨ་ནི་དེ་ཨེཊ་ལིསཊ་རླུང་པོ་གྲང་མོ་སླེབས་ཡོད་དོ། ཨ་ནི་དེ་མཇིང་པ་ལ་འདྲེས་གོན་བསྡད་ཤག་རྡོ་གུ་ཤུགས་ཆེན་པོ་འདུག་ད་དེ། ཤུགས་ཆེན་པོ་འདུག་དེ། ཨ་ནི་དེ་མཇིང་པ་ལ་འདྲེས་གོན་ར། ཨེ་སེ་པེ་ནོ། ཨ་ནི་གོན་དེ་ཨ་ནི་འགྲོ་ར། ཨ་ནི་དེ་བཞིན་འདི་ཚ་བ་ཡོད་ཚིག་ན་ཨ་ནི་དེ་འདྲ་ནང་ས་པར་ཆུ་ཆུ་ར། ཨེ་སེ་ཀར་ཀེ། ཨེ་སེ་ཀར་ཀེ་ཕིར་ནེ་ཅ་ཡེ་ཏོ་བན་ཀར་རོ། གཉིས་བཏང་ཡོད་འདུག་ར། གཉིས་ཀ་ཤུགས་ཆེན་པོ་འདུག་དང་པོ་དེ་ན་ཤུགས་ཆེན་པོ་འདུག་གཉིས་པ་བཏང་དགོས་མི་འདུག་ད་དེང་སང་དེ་ཅ་ལག་ཚང་མ་འདྲ་ཆ་ཆུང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 ་དེ་དང་དེ་ཆུང་ཆུང་དེ་ཆུང་ཆུང་། འདི་ངས་ཁ་སང་ཁྱོད་ལ་ལབ་ཡིན། ཁྱོད་ཚོ་ལབ་ཡིན་ན་མེད་ན་ག་འདི་ང་ལ་འདི་དེང་སང་དེ་ཧའི་ཌྲོ་ཕ་ལག་སི་གི་ཆུང་ཆུང་ཞིག་ཐོན་དང་མི་ནི་གསར་པ་ཅིག་འདི་ང་ལ་སངས་རྒྱས་ཀྱི་རྔན་པ་སྤྲད་རེད། ཉིན་བྱས་ང་ཆུ་ཞེ་དྲག་བཏུང་གི་མ་ར། ཨ་ནི་ཆུ་ཞེ་དྲག་མ་བཏུང་དུས་ཙམ་པ་ལ་སངས་རྒྱས་ཀྱིས་ཨ་ཅག་འདྲ་ཁྱོད་རང་ཆུ་ཞེ་དྲག་བཏུང་གི་མི་འདུག་ལབ་ཟེར། ཨ་ནི་འོ་ཅི་འདི་ཏག་ཏག་ཡོད་རེད་ལབ་ཟེར། ཡང་འདི་མི་འདོད། ཡང་འདི་རྫོགས་ན་ཡང་རི་ཕིལ་བྱེད། ཡང་བཏུང་ཡང་རི་ཕིལ་བྱེད་བཏུང་བྱེད་ཀྱི་ཡོད་ང་། འདི་ཡག་པོ་དཔེ་འདུག་སངས་རྒྱས་ལ་ཐུགས་རྗེ་གནང་། Thank you. ནའོ་དཔེ་འགྲོ། ང་ལས་ཀ་ས་སྐྱིད་འདྲ་མི་ཡོད་ནའོ་འགྲོ་ཞིག་མི་ཚང་མ་གི་རོགས་པ་དུ་ཚང་མ་ཨ་མ་ག་ལ་འདི་ག་ནས་ཉོས་ཡིན་པས་ལབ་ཟེར། ང་སྤུན་ཀྱག་བུ་མོ་སྤྲད་ཟེར་ལབ་ཡིན་པ། འོ་བྱས་ན་ཁོ་ཚོ་ང་ལ་ཡ་ཡ་ཕེན་སི་ལབ། ང་ག་དུས་ནས་ཕེན་སི་འདྲ་པོ་ཁྱེར་སླེབས་འདུག་ལབ་ཁོ་ཚོ་གི། ཨ་ནི་དེ་འདྲ་རེད། ཨ་ནི་ངེད་ཀྱི་མདང་དགོང་ནེལ་སི་ཀ་ལར་འདི་བྱོན་ཡིན་པ། བུ་ལུ་ཀ་ལར་ཁ་ཆེ་དམར་པོ་དང་ཨོ་རེན་ཇི་དང་པིང་ཀི་དང་ཆུང་ཆུང་གཉིས་ཀྱི་ཐང་ཆད་ཟེར་བ། ང་རང་སེམས་པ་ལ་ཁ་ཚིག་ནས་བུ་ལུ་ཅིག་བྱུག་དགོས་བསམ་དེ་ར། ཨ་ནི་ཏག་ཏག་བུ་ལུ་བྱུག་ཡིན། བུ་ལུ་བྱུག་ཡིན་པ། ཨ་ནི་རྐང་པ་ལ་བ་ནི་ད་རང་བྱོན་དེ་བུ་ལུ། གཏོང་དང་། བུ་ལུ་བྱུག་ཡིན། ཨ་ནི་འོ་འགྲུབ་རེད། ད་ད་རིང་ད་དེ་ཕྱི་པོ་ལངས་ཡིན་པ། ཁ་མདང་དགོང་ཕྱི་པོ་དེ་ཕ་གི་ལ་ཕྱི་པོ་ཁ་ལག་ཟ་ཕྱི་པོ་དེ་ཨ་ནི་ཚུར་སླེབས་ནང་ལ་ཕྱི་པོ་ཆགས་ཨ་ནི་ཕྱི་ལྟད་མོ་འདྲ་པོ་ལྟ་དེ་དེ་ཨ་ནི་དེ་ཕྱི་པོ་ཆགས་སོང་། ནང་ཡ་ལ། ཕྱི་པོ་ཆགས་སོང་ལབ་ན་བ་ནི་ཕྱི་པོ་ཕྱི་པོ་དེ་མ་རེད། ང་ཆུ་ཚོད་7་པ་ལངས་ཡིན་པ། ཁ་ཅིག་ལབ་ན་ང་སྔ་པོ་ཞེ་དྲག་ཞེ་དྲག་ཕྱི་པོ་ང་ཉལ་ཐུབ་མེད་པ། ཨ་ནི་གཉིད་སད་དེ་སད་ཟེར་ནས་ད་དེ་བཞིན་པ་དེ་སེ་མིག་བཙུམ་བཞིན་དེ་དེ་བཞིན་ཡར་ལངས་ཁྱེད་བྱས་མི་འདུག་བསམ་ཟེར། ཨ་ནི་འོ་འདྲ་རེད། ཨ་ནི་ཞོགས་ཀས་ལངས་ཁྲུས་བརྒྱབ་ཡོན་ཆབ་དེ་ཚོ་ཕུལ་ཇ་བཟོས་ཇ་བཏུང་། ཨ་ནི་འོ་འདྲ་རེད། ཨ་ནི་གཙང་མ་ནི་ཁྱེད་ཧ་ལས་བཟོ་དགོས་མི་འདུག་ར། ཨ་ནི་ཇ་བཏུང་དེ་བྱས་ནས་ཨ་ནི་དེ་ན་ང་ཕ་གི་ལ་ང་ཚོ་ནང་གི་འགྲམ་དེ་ལ་འོ་མ་ཉོ་ག་འགྲོ་ཡིན། ད་ལྟ་ངས་ཆུ་ཚོད་མཉམ་དུ་ཁྲིད་དགོས་འོ་མ་ཉོ་ས་དེ་ལ། ང་ཀེམ་ར་དེ་ཁྱེར་ནས་འགྲོ་ཡིན་པ། ག་ཟེར་ད་དེ་རིང་ཀོན་ཊེན་དེ་ནས་ཧ་ལས་ཁྱེད་བྱུང་མ་སོང་། དེ་དུས་བེག་དེ་ཚང་མ་དགོངས་དག་ལབ་ཡིན་ར། ད་ཕལ་ཆེར་མ་འོངས་པ་ལ་ད་མ་འོངས་པ་མ་རེད་ད། དགོངས་དག Next week ནི་ཨ་ནི་ང་4th of July ནས་བྱས་ནས་ང་ཨ་ནི་ཉི་མ་10་གུང་སེང་ཡིན་པ། ཨ་ནི་ང་ཚོ་ཉི་མ་10་གུང་སེང་དེ་ལ་ཨ་ནི་ང་ ཅེས་བྱས་ནས་ཕྱི་ལོགས་དེ་བ་ཅིག་འགྲོ་གིན་ར། གནམ་གཤིས་ཡག་པོ་འདུག་ཨ་ནི་དེ་གར་ནང་ལ་བསྡད་དེ་ན་པ་ནས་ཆུ་ཚོད་འདི་རང་རྫོགས་འགྲོ་གི་འདུག་ར། ནང་ལ་བསྡད་ཟ་བཏུང་ལྟད་མོ་ལྟ་ཨ་ནི་དེ་དུས་ཚོད་འཕྲོ་བརླག་རེད་ཤག་དེ་ལ་དེ་ཉི་མ་ཁ་ཤས་ཅིག་ཉི་མ་གཅིག་གཉིས་དེ་འདྲ་དེ་ཕྱི་ལོགས་དེ་ཐག་རིང་ཙམ་འགྲོ་དགོས་བསམ་སོང་། ང་དུས་ཚོད་འདུག་ཨ། ཡིན་ན་ང་ཏ་རིག་9་རེ་གཅིག་ལ་ང་ཡི་སྨན་ཁང་ཨེ་པོ་མེན་ཡོད་མ་གཏོགས་གཞན་པ་ང་ཆུ་ཊི་ཡིན། ཨ་ནི་ཉི་མ་ཁ་ཤས་ཤིག་རིང་ལ་ཉི་མ་གཅིག་གཉིས་རིང་ལ་ད་དེ་ཕྱི་ལོགས་དེ་བ་ཅིག་ཐག་རིང་ཙམ་དེ་བ་འཁྱམ་ག་འགྲོ་འགྲོ་འདི་བྱེད་དགོས་བསམ་སོང་ར། ཨ་ནི་དུས་དུས་གོ་དེ་ད་ངའི་ཀོན་ཊེན་ཊི་ཏེས་ངས་ལས་ཀྱི་ཡོད་ཀྱི་རེད། ཏེས་མང་ཁ་ཅིག་ལ་ན་ང་ཆུ་ཊི་ཡིན་ན་ང་བི་ཌི་ཡོ་བཟོ་རྐྱང་བྱས་ཡིན་པ། ཨ་ནི་ད་དེ་རིང་འདི་ཝིག་འདི་བི་ཌི་ཡོ་ཏེས་ཧ་ལས་ཡག་པོ་བྱུང་མ་སོང་། ཚང་མ་ལ་དགོངས་འགལ་མེད་པ་བྱེད། ཨ་ནི་མདང་དགོང་གི་བི་ཌི་ཡོ་ཏེས་བཟོ་རྒྱུ་དེ་དང་ཨ་ནི་དེ་རིང་ང་གི་བི་ཌི་ཡོ་དེ་མཐུད་ནས་གཅིག་བཟོས་བཞག་གོ་ར། ཨ་ནི་འོ་འདི་རེད། ད་དེ་རིང་ང་ཁ་སི་མི་འདུག་ད་ལྟ་འོ་མ་ཉོས་ཚུ་ལས་ཇ་བོད་ཇ་ཅིག་བཟོས་གོ་ར། བཟོས་ཨ་ནི་ངས་ཕག་ཤ་བཏོན་བཞག་ཡོད། ཨ་ནི་དགོང་དག་ཕག་ཤ་དེ་ཡང་མིན་ན་ཨེར་ཕ་རའི་བྱེད། ཡང་མིན་ན་ཧ་ཡང་ནང་ལ་བཙོས་ཡིན་ང་བཙོས་ར། ཨེར་མ་དང་ཆུ་ནང་ལ་བཙོས། ཨེར་མ་བླུགས་བཙོས། ཨ་ནི་ཚོས་ཚ་བོ་དང་ཚུར་བཏོན་ར། ཨ་ནི་པིས་པིས་གཏུབ་ནས། པིས་པིས་གཏུབ་བྱས་ཨ་ནི་བཞག་བཞག་གི་ཊི་ཕིན་ནང་ལ་ར་གཏུབ་ནས་བཞག་ཨ་ནི་སོ་སོ་ཡང་མཚམས་མཚམས་ཟ་ཡིན་འགྲོ་ཙམ་པ་ལ་ཡང་ཚ་བོ་ཚ་བོ་དེ་ཚོས་ས་ཡོད་ན་ཞིམ་པོ་དང་གཏུབ་ནས་སེ་བའི་མཉམ་དུ་སྤགས་ནས་ཟ་ན། འོ་ད་འདྲ་བྱས་ཡང་མིན་ན་ཨེར་ཕ་རའི་ར་བྱས་གང་ཞིག་ད་ཏག་ཏག་ཅིག་ཡང་མིན་ན་དེ་ཏེས་རོབ་ཙམ་བཙོས་ཨ་ནི་བཙོང་ཊོ་མ་ཊོ་དེ་ཚོ་བླུགས་བྱས་ཕ་རའི་གྷི་རེ་ཝི་འདྲ་བོ་ཅིག་བཟོ་དགོས་བསམ་སོང་ར། ཨོ་ཁེ། ད་ང་བྱས་ནས་ག་རེ་བྱེད་དགོས་འདུག་ངས་ཁྱོད་ཚོ་སྟོན་གྱི་འདུག་ཅིག་གོ་ཕག་ཤ་བཟོས་ན། ད་ལྟ་ང་ཇ་ཅིག་གཏོང་། ཨོ་འདྲ་པོ་རེད། གནམ་གཤིས་དཔེ་ཚ་བོ་འདུག་གནམ་གཤིས་ཡོད་ཚ་བོ་རེད། གནམ་གཤིས་གོ་རོམ་ཧེ། གནམ་གཤིས་གོ་རོམ། ཨ་ནི། གནམ་གཤིས་དེ་གནམ་གཤིས་ཡག་པོ་འདུག་གནམ་གཤིས་ཚ་བོ་ཚ་བོ་དེ་འདུག་ར། ཡིན་ན་བི། ཚ་བོ་ཚ་བོ་ཡིན་ན་བི་ནས་གནམ་གཤིས་དབྱར་ཁ་ར་སྐྱིད་པོ་འདུག་ང་སེམས་པ་སྐྱིད་པོ་ར་ཞིག་དབྱར་ཁ་ཡིན་ན་འདུག་ཨ། དགུན་ཁ་ཡིན་ན་ད་ཆུ་ཚོད་4་པ་དེ་བ་ནས་ནག་ཁུང་ཆགས། ཨ་ནི་ཁ་ལོག་རེད། གནམ་གཤིས་གྲང་དྲགས་ནས་མི་དེ་མི་ཚང་མ་མྱ་ངན་འཁོར་རྒྱུ་ར་མཐོང་འདུག་ང་ནི་གང་ཞིག་དེ་བྱས་ནས་ས་མར་དེ་ས་མར་རང་ཡག་པོ་འདུག་གནམ་གཤིས་ག་ཚོད་མོ་ག་ཚོད་ཚ་བ་ཚིག་ན་ཚིག་གནམ་གཤིས་ག་ཚོད་མོ་ག་ཚོད་ག་རེ་ཧིའུ་མིཌ་ཡོད་ན་ཡོད་ག་ས་མར་ར། ཨ་ནི་འོ་འདྲ་རེད། ཨོ་ཁེ། ཨ་ནི་ང་चाबी लेते हैं, झोला लेते हैं, चलते हैं। ཉི་མ་ཚ་སེ་འདུག་ད་ང་དེ་ང་ཚོ་ནང་གི་སྒང་དེ་ལ་ཕྱི་ལོགས་དེ་ལ་ཉི་མ་ཨེ་འདྲ་ཚ་བོ་རེད། ང་ཚོ་ནང་གི་སྒང་དེ་ལ་ནམ་རྒྱུན་ཁྱོད་ཚོ་ཧ་གོ་ཅིག་ང་གོ་རོ་སི་བྱེད་ག་འགྲོ་གི་ཡོད། ནང་ཨི་མར་ཇེན་སི་འདྲ་བོ་གྱེས་དགོས་ཡོད་ན་ཨ་ནི་ལམ་སང་ཕེ་ཉོ་ག་འགྲོ་གི་ཡོད། མེ་ཏོག་འདྲ་བོ་དེ་ཚོ་ཡག་པོ་དེ་འདྲ་ཡོད་ན་མི་འདོད་མེ་ཏོག་པ་ནི་ཉོ་གི་ཡོད་ང་། ག་ཅི་ལབ་ན། ད་མེ་ཏོག་རི་ཡལ་མེ་ཏོག་དེ་ང་རི་ཡལ་མེ་ཏོག་དེ་ཅེས་ཉོས་རག་མ་སོང་། ཁ་ཚན་དེ་བྱས་ནས་ད་ང་ད་ལྟ་ཡག་པོ་ཡོད་ན་ཉོས། ཁོ་ཚོར་དེ་ཏེས་གོང་དེ་ཆེན་པོ་འདུག་ཁོ་ཚོ་ལ། མེ་ཏོག་ལ་ཏེས་གོང་ཆེན་པོ་འགྲོ་གི་རེད་ཤག་ཡིན་ན་ང་ད་ལྟ་གི་དེ་བྱས་ཡིན། अच्छा मिला तो लेगा। ཁོ་མི་དེ་གི་ཁྱི་འགྲོ་གི་ལོས་ཤིག་འདུག་ཁ་ལ། ཁྱི་ཞིག་ན་ཚ་བོ་ཤག་ཁྱི་དེ་རིང་ཅེས་འགྲོ་ཡི་མེད་ང་། ཁྱི་དེ་ཚོ་མཐོང་རང་ང་། I don't like कुत्ता। कुत्ता बहुत खतरा है भाई। གནམ་གཤིས་དེ་དེ་རིང་ཨོ་ཚ་ཚད་འདུག་ད། ལམ་ཁ་དཀྱིལ་མ་ནས་སླེབས་མ་ཁ་ཅིག་ང་ཚོ་ནང་ཕ་ཆོས་དེ་མི་དེ་འདིར་ཞེ་ཁ་ལོག་རེད། ཁྱི་མ་ལོས་ཞེ་འདུག་ང་ཁྱི་མི་འདོད། པིཊ་བུལ་ད་ཡོད་ཞེ་གི་འདུག་ར། ཡིན་ན་ཁྱི་གཞན་པ་འདུག་ཚོ་པ་ནས་མཐོང་ནས་ཁྱི་ག་ཀོའི་ག་རེན་ཊི་ནས་ན། ཁྱི་ཆེན་པོ་ཆེན་པོ་དང་ཅེ་གང་མེད་ང་། ལྕུག་མ་དང་ཚོ་ཡིན་ན་ཡག་པོ་འདུག་ཁ་མ་སྔོན་མ་ང་ཚོ་རྒྱ་གར་བསྡད་དུས་ང་ཚོ་ནང་ལ་ཁྱི་ཡོད་པ་རེད་བ་ཡ། ཡིན་ན་ཁྱི་ལ་ཨེ་འདྲ་ཧེ་ལ་ནི་མེད་ད་ཡ་ང་། ཁྱི་ལ་ཀོའི་བ་རོ་ས་ནི་ང་ཚོ་ནང་ལ་ཁྱི་དང་ཚོ་ཡིན་ན་ང་ཚོ་བོད་པ་དང་ཚོ་ཁྱི་ཀའོ་ཨབ་སོ་ཆུང་ཆུང་དེ་འདྲ་གསོ་གི་ཡོད་ཡ། ང་ཚོ་སྔོན་མ་ནང་ལ་ཁྱི་ག་འདྲ་མང་པོ་ཡོད་རེད། ཁྱི་དཔེ་མང་པོ་རེད། ཁྱི་གི་སྤུ་གུ་སྐྱེ་སྤུ་གུ་སྐྱེ་བྱས་ཁྱི་མང་དྲགས་ཆགས་རེད་ཉེ་ཆེ། ད་ལྟ་ང་ཚོ་ལ་ཁྱི་བཅས་ཡོད་མ་རེད། ཁྱི་པར་གྲོངས་རེད། ཉི་མ་ཁྱི་ཨ་མ་ཡོད་དུས་ཙམ་པ་ལ་ང་ཚོ་རྒྱ་གར་ཡོད་དུས་ཙམ་པ་ལ་ཁྱི་སྤུ་གུ་ཡོད་ར་ཡ། སྤུ་གུ་ཡོད་ར་ཨ་ནི་ཁྱི། ཁྱི་ཡོད་ཁ་ས་སྤུ་གུ་ཡོད་ར་ས་ཨ་མ་ཡོད་ར་ཨ་ནི་དེ་དེ་ན་སྤུ་གུ་ཁྱི་གི་སྤུ་གུ་སྐྱེ་སྤུ་གུ་སྐྱེ་ཅིང་ཁྱི་དཔེ་མང་པོ་ཆགས་རེད། ཨོ་འདྲ་བ་རེད། ད་དེ་ང་ཚོ་འདི་ནས་མ་དེ་འདུག་དེ་ནས་ཕར་འགྲོ་ཡ་སྒང་ལ་ཏེས་ཡ། ཏེས་ཨེ་འདྲ་ཡ་སྒང་གན་འདྲ་བ་ཞིག་འཛག་འོར། ཨ་ནི་འོ་འདི་བྱས་ནས། འགྲོ་དེ་ཡོད། གནམ་གཤིས་ཧིའུ་མིཌ་ཧ་ལས་ཞེ་དྲག་ཡོད་ས་མ་རེད། ག་ཅི་ལགས་པས། བོད་མི་བྲིས་ན་ཏོག་ཙམ་ཧ་གོ་དང་སོ་སོ་སྦྱང་བྱ་འདྲ་པོ་ཅིག་ཆགས་ཀྱི་འདུག་སྦྱང་བྱ་མི་འདུག་རླུང་བུ་ཡ་གྲིབ་ནག་གི་ལུས་ན་རླུང་བུ་དཔེ་བསིལ་པོ་རེད་ཤག་ཁ་ཅིག་ནས་ཡ་ཧུ་མི་ཌི་བྲིས་ན་ང་ཚོ་ཧ་གོ་དང་ཚ་བོ་རེད། ས་ནས་ཡ་བ་ནས་ཡ་པུ་ར་ཚ་བོ་ཆགས། ཁ་ཅིག་ཉི་མ་གཉིས་སྔོན་ལ་ག་འདྲ་ཆགས་ལཱ་སི་ཝིག་དེ་ལ། Oh my god རྒྱ་ནས་གང་ཆགས་སོང་ཡ་ཤི་སོང་དེ། ང་དེ་ཉི་མ་གཉིས་དེ་ནང་འཛུལ་ཁོ་ར་མེད། རྗེས་ཚ་ཕྱི་ལོགས་ཐོན་ཁོ་ར་མེད་ར་ནང་འཛུལ་ཅིག་ཡིན། ཨོ་འདྲེ་འགྲོ་རེད། ཨ་འདྲེ། ཕ་གི་ནང་ལ་མིའུ་ཛིག་བཏང་མེད་ན་དྲག་མིའུ་ཛིག་མ་བཏང་ན་ངས་ཁྱོད་ཚོ་ཚོང་ཁང་དེ་ཚང་མ་སྟོན་དགོས་བསམ་སོང་ཡ། ཡིན་ནའི་ད་གལ་ཏེ་ཡོད་མ་རེད་ངས་སྟོན་བཞག་གོ། ཨ་ནི། ཀོ་པི་རའིཊ། མིའུ་ཛིག་དེ་ཚོང་ཁང་ནང་ལོགས་ལ་སླེབས་ན་མིའུ་ཛིག་ཡིན་ན་ང་ཚོ་ཏོག་ཙམ། དཀྱིལ་མ་ལ་མིའུ་ཛིག་ཅིག་ཆུང་ཆུང་ཅིག་བཞག་ཤེ་ན་ཨ་ནི་ཕ་གིར་མིའུ་ཛིག་དེ་གོ་གི་མི་འདུག་ཨ་འགྲོ་རེད། ཉི་མ་ང་ཁྱོད་ཚོ་ལ་ངས་ག་དུས་ན་ང་གོ་རོ་སི་བྱེད་ག་འགྲོ་གི་རེད། ངས་ཚོང་ཁང་ནང་ལོགས་ལ་ཉི་མ་ཚང་མ་གཅིག་གཉིས་ཅིག་སྟོན་ཡིན་བསམས། དེ་ནང་ལོགས་ལ་ངས་དེ་རིང་སྟོན་དགོས། ག་རེ་ག་རེ་འདུག་ག་འདྲས་འདུག हम दिखाते हैं। उधर देखो, आने वाला है। ང་འདི་རིང་མ་སླེབས་མ་དེ། གན་དེ་འཛག་བར། འོ་ཅི་ང་ཏོག་ཙམ་གན་འཛག་ར་དབུགས་ཡོད་ས་གི། ཉི་མ་དཀྱིལ་ལ་ཡང་ཚ་བོ་འདུག་ད། ཉི་མ་མེད་མཇལ་དགོས་ཚ་བོ་ཧེ། གྲིབ་ནག་མེད་མཇལ་ག་སེར་པོ་ཧེ། ཨེ་འདྲ་ཁྱེད་འགྲོ་དེ་རེད་ཡ། ཀེམ་ར་དེ་མི་དེ་ཚོ་ག་རེ་ན་བསམ་གི་འདུག་གས། མི་དེ་ཚོ་ཀྱ་ཧེ། ལག་པ་ལ་ཧང་སང་ཡང་འོ་ལྟ་གི་འདུག་རོ་པོ་འགྲོ་ཆུང་ཆུང་ཞིག་ཁྱེད་འགྲོ་དེ་ཆ་ག་རེ་བསམ་གི་འགྲོ་ཤག་ང་ཚོ་ག་ཞིག་ཐར་མོ་ཞིག་ར་ཡོད་མ་རེད་ད་ཡ། རྩ་ལོ་ཞིག་ཡོད། ངས་ང་ཚོ་མཚམས་མཚམས་ཡ། ཨི་མར་ཇེན་སི་དང་དེ་འདྲ་ལ་ཡང་འོ་མ་དང་དེ་འདྲ་རྫོགས་ཅི། ཆ་པ་ཏི། ཆ་པ་ཏི་ད་ཁོང་ཚོ་ཊི་བེག་དེ་མ་གཏོགས་ལུས། ཆ་པ་ཏི་དེ་རག་གི་མ་རེད་ཁོང་ཚོ་ལ་ར། ཡིན་ན་བས། ཨ་དྲག་དང་ཊ་མ་ཊར་འདྲ་པོ་དང་དེ་ཚོ་རྫོགས་ན་ཕར་ཚེ་ཉོ་ག་ལེགས་ཡ། འདི་ག་ལ་བས། ཁོང་ཚོ་འདི་རེད་གང་དེ་ལ་མར་ཀེཊ་ཕི་རེཤ་ལ་ཞིག་དོ། མར་ཀེཊ་ཕི་རེཤ་ལ་འདི་ཕྱི་ལོགས་ལ། ཝ་ཊར་མེ་ལོན་ཨ་ལུ། པོ་ཊེ། ཨ་ལུ་སྣ་ཁ་གསུམ་འདུག་ཨའི་ཌ་ཧོ་བྱས། རེཌ་པོ་ཊེ་ཊོ་གཅིག་འདུག་ཨ་ནི་དེ་བེག་བྱས། འདི་ཚོ་དུ་བེག་བྱས་རེད་ང་ཚོ་ཨོ་ཝེན་ནང་ལ། ཨ་ནི་བཙོང་གཉིས་སྣ་ཁ་གཉིས་འདུག་སེར་པོ་དང་དམར་པོ། ད་འདི་ནང་ལོགས་འཛུལ་གི་ར། ང་འདི་ཁྱེར་ཡིན་པ་ག་ཅི་ལབ་ན། དྲོད་ཡ་དེ་ཁྱེར་ན་ཡག་འདི་ཡན་འདྲ་ཚོང་ཁང་ཡར་འཛུལ་སོང་། ཁོང་གི་ཚོང་ཁང་ནང་སྟོན་འོ་ལོ། མ་ཡོ་ནེ་སི་དེ་ང་ཁ་ཅིག་ལ་ན་སེ་བན་དང་དམར་པོ་མཉམ་དུ་ལ། མིའུ་ཛིག་བཏང་ཞིག་འདུག་ཡིན་ན་ཁྱེད་མ་རེད། ངས་དེ་མིའུ་ཊི་བཞག་ཤག་ཚང་མ་སབ་ཇི། འདི་ཚང་མ་བི་ཡར་ཨ་རག་འདྲ་མ་འདྲ་འདུག་ཚང་མ་འདི་ལ་ཡོད་རེད། འདི་ཚོ་ཚང་མ་དེ་ད་འབྲས་དང་སྣུམ་དང་ཅི་ཡོད། ཀྲིན་ཀོ་གི་ཁ་ལག་འདི་ཚོ་ཅི་དགོས་མེད། འདི་ཚོ་དེ་བི་ཡར་ཕྲུ་གུ་བ་ཅེ་རེད་ཤག Hey, morning, good. Sorry. འདི། འདི་ཚང་མ་ཤར་ཏེ། འདི་སོ་སེ་ཇི་རོ་ཆེ། འདི་གྷ་རའུན་ཌི་བིཕ། གྷ་རཱས་བིཕ་དང་ཨོར་གེ་ནིག་རོ་དང་། ཤ་དེ་ཚོ། ཤ་དེ་མང་པོ་རེད། ཤ་བཏུབ་བྱ་རྒྱུ། འདི་ཚང་མ་བིཕ་རེད། འདི་ཚང་པོར་ཁ་ཤ་ར། འདི་ང་ཕག་ཤ་དེ་ཉོ་མེད། ཁ་ཅིག་ང་ཕག་ཤ་དང་ནང་མང་མང་དྲགས་ཡོད། ཕག་ཤ་དེ་རིབ་སི་ཅིག་ཉོ་བ་སོང་། ཁ་ཅིག་ན་ན་ཕྲུ་གུ་ཡོད་ཁ་སང་ཨ་ཅུང་ཆུང་ངུ་ཚོ་བཟོས་དང་འདི་ཡིན་ས་རེད། དེ་སྒོར་མོ་6་རེད་ད། འདི་ཅིག་ཉོ། ཅིག་ཉོས། ཕག་ཤ་ཡག་པོ་ཡོད་དེ་གཞན་པ་དང་། ད་དེ་ཚོ་ཚང་མ་སོ་སེ་ཇི་རེད་ར། དེ་མ་ཚང་མ་ཅི་ཀེན། ཁ་སང་ཉི་མ་ངས་ཅི་ཀེན་ཉོས་ནས་འདུག་ཨ། ཅི་ཀེན་དེ་འདྲ་ཡག་པོ་འདུག་ཁ་སང་ངས་ཚང་མ་ཅི་ཀེན་ཉོས་ཡོད་བསམ་སོང་། ཅི་ཀེན་ལུག་འོ་ཡོད་ཡ། དེ་འདི་ཚོ་ལ་སྒོར་མོ་1་དང་། ཅི་ཀེན་ཨེ་འདྲ་གོང་ཁྱོད་སྒོར་མོ་1་དང་ཕྱེད་ཀ་དེ་འདྲ་གོང་74་རེད་ཤག་འདི་གཅིག་རེད་ཤག་ཅི་ཀེན་གོང་ཁྱད་ཆོས་རེད་ཤག་སྒོར་མོ་1་དང་ཛ་སི་རེད་ཤག་འདི་ཚང་མ་སོ་ སེ་བྱས། འདི་ནས་མར་དེ་ང་ལ་དགོས་ཡ་གང་ཡང་མི་འདུག་ར། འདི་ནས་མར་འགྲོ་ན། ཨ་ལས་ང་དེ་ཀོག་ཅིག་ཉོ་དགོས་སོང་། ང་ཚོ་ནང་ལ་ཀོག་ཡོད་ཡོད་དེ་རོ་སང་གི་ཌའེཊ་ཀོག་ཉོས་འདུག་ཨ། ཌའེཊ་ཀོག་དེ་ལས་ཅི་འདུག་མེད། དེ་ལྕུག་མ་དེ་གཅིག་ཉོས་ཤག་ཙམ་ན་ཡིན་ན་དེ་ཚོང་ཚོང་ཡིན་ན་ཚོང་ཞིག་འདུག་ཆུང་བ་མི་འདུག་འདིར་མ་ཚང་མ་དེ་རེད་དེ། ཆུ་དང་ཇུས་དང་ནི་ཡོད། དེ་ཚོ་ཚང་མ་དེ་ཤག་ད། སྣོད་དེ་ལུ་གུ་སྤྲོད་ལ་ཡོད། དེ་ཚོ་ཤག་དེ་མ་ཚང་མ་ནང་གི་ད་ནང་ཚང་མ་བོད་དང་དེ་འདྲ་རེད་ཤག་ཀློ་རེག་སི་དེ་ཀློ་རེག་སི་དེ་གཅིག་ཉོ། ཀློ་རེག་སི་དེ་ཚང་མ་ཕྱི་ལ་རྒྱག་ཡག་པོ་དང་། ཁོ་ཚོ་རྩ་ལ་ང་ཚོ་རྩ་ལ་འབུ་གྲོག་མ་ཆུང་ཆུང་ཡོད་པ། ཨེན་དང་ཀོག་རོ་ཆི་དང་དེ་གཅིག་ཉོ་དགོས་ཟེར། ག་ཚོད་ང་ཚོ་ནང་ལ་འབུ་གྲོག་མ་ཆུང་ཆུང་ཅིག་དཔེ་མང་པོ་སླེབས་ཤག་དེ། དེ་འབུ་གྲོག་མ་དང་ཀོག་རོ་ཆི་དེ་ག་ཅིག་མེད་རེད་ཤག་ཨེན་དང་ཕ་ལའི་ཕ་ལའི་དེ་ང་ཚོ་མི་འདུག་ར། ད་འབུ་ཁ་རེ་དེ་གྲོག་མ་ཆུང་ཆུང་དེ་དཔེ་མང་པོ་སླེབས་ཤག་བློ་བཟང་ཁོ་ན་ཤོག་གུ་དེ་ག་གོ་དེ་སྦྱར་ཤག་ཤག་འོ་འགྲོ་རེད། དེ་ཚོ་ཚང་མ་ད་པེ་པར་པི་ལེཊ་དང་ཆུ་དེ་རེད་ཤག་དེ་མང་པོ་བྱས། དེ་རེ་མ་འགྲོ་ར། ང་འོ་མ་བྱས་མེད་པ། དེ་ནས་མར་འགྲོ་ན་ད་འདི་ཚང་མ་ཅིབ་སི་རེད་དེ། ཨ་ནི་དེ་ཕླེ་མིང་གོ། ཕླེ་མིང་གོ་ཧོཊ་ཀྲན་ཆི་ལབ་ས་དེ་དཔེ་ཞིམ་པོ་འདུག་དེ་ཁ་སང་ང་ནམ་རྒྱུན་ཞིག་ལ་ཟ་གི་མེད་ད་གེ། ཁ་སང་ང་ལས་ཀ་ས་དེ་ནས་ཟ་ཡི་ང་ཡོད་ཞིམ་པོ་ཞིག་ཨེ་པ་སི། དེ་ཨ་ནི་ང་འོ་མ་ཅིག་འགྲོ་ར། འདུག་དེ་དེ་འདུག་ད་འདི་ལ་སང་ས་དེ་ད་ལམ་ད་ལམ་ལ་མ་ཆེ་ཨ་ང་འོ་མ་ཅིག་ཉོ་ར། འོ་མ། ཧོལ་མིལ་ཀི་ཅིག་ཉོས་ར། འོ་མ་ཅིག་ཉོས། ད་ང་གཞན་པ་ག་རེ་ཉོ་དགོས་ལབ་ན། ཁོ་ཚོ་ད་བྷུ་ལུ་ཅིས་ཟེར་གྱི་ཡོད་ན་བྷུ་ལུ་ཅིས་དེ་མཐོང་ཡི་མི་འདུག་བྷུ་ལུ་ཅིས་དེ་བསམ་ན་ཨེ་མ་ད་སི་བཟོས་ཞིམ་པོ་ད། དེ་ཚོ་ཚང་མ་ད་ཞོ་དང་དེ་རེད་ཤག་ར། ཞོ་ཅིག་ཅིས་ཞོ་དང་ཅིས། བྷུ་ལུ་ཅིས་དེ་ཡོད་ས་མ་རེད། དེ་ཚོ་ཚང་མ་དེ་ག་ལེ། ཅི་ཀེན་ཚ་བོ་ཟེར་ན་ཅི་ཀེན་ཚ་བོ་ཟེར་གྱི་རེད་མེད་འགྲོ། དེ་ལ་ཚང་མ་ཀེག་དེ་ཚོ་ཚང་མ་དེ་དང་། ཀེག་བྱས། མེ། དེ་ནས་མར་དེ་ཚང་མ་ད་དེ་བྱས་བིས་ཀིཊ་བྱས་ར། བིས་ཀིཊ་བྱས། དེ་ག་ལ་ཡོད་ང་ཚོ་ཕ་སི་ཕུཌ་དེ་ནས་ཡོད་ང་ཚོ་བའི་མི་ཚོ་ཚོགས་དང་ཟ་ཡ་དེ་ཡོད་ང་དེ་ནས་བྱས་པ་མེད། ཨའི་སི་ཀྲིམ་ཅིག་དང་། ཨའི་སི་ཀྲིམ་ཅིག་ཉོས་ར། དེ་ནས་དེ་བློ་བཟང་གི་དེ་ཨའི་སི་ཀྲིམ་ཉི་མ་གཅིག་ལ་རྡོག་རྡོག་བྱས། ཁ་སང་ངས་སྡེ་བ་གཅིག་ལ་གཅིག་ཉོས་ཡོད་ར། ཅོག་ལེ་ཊི་ཡོད་ཞིག་འདུག་ཞིམ་པོ་རེད། ཝེ་ནི་ལ་གཅིག་ཉོས་དེ་སོང་། ཝེ་ནི་ལ་གཉིས་བྱས་ར། ཁ་སང་ངས་འདི་འདྲ་འདྲ་བོ་ཅིག་ཉོས་ཡིན་བསམ་སོང་། ཀེ་ར་མེལ་ག་ཅིག་ཞིམ་པོ་བྱུང་སོང་། ཀེ་ར་མེལ། འདི་གཅིག་ང་རང་གཅིག་བྱས། ད་མང་པོ་ཉོ་བ་དེ་ལ་ང་བརྗེ་པོ་ཡོད་ཆགས་སོང་། ང་རང་འབྱོར་བ་ཁྱེར་དེ་ཁྱེར་ཡོད་ར། ད་འགྲིག་སོང་། ང་དེ་རྗེས་ལ་ཁྱེར་མྱངས་སར། ད་ང་མར་འགྲོ་དུས་བི་ཌིའོ་རྒྱག་ཐུབ་མ་རེད་ལོ། དགོངས་དག་ངས་ནང་སླེབས་ལ་སླེབས་ལ་བི་ཌིའོ་རྒྱག་བ། ངས་གང་ལ་ག་རེ་ག་རེ་ཉོས་ནས་སྟོན་དགོས་བྱུང་ར། ཨོ་ཁེ། ཧ་ལོ། ད་ནང་སླེབས་ཚར་ཡིན། ད་ལྟ་ནང་སླེབས་ཡིན་པ། ད་མར་སླེབས་དུས་ཙམ་པ་བི་ཌིའོ་རྒྱག་རག་མ་སོང་། ག་ཅི་ལབ་ན་ཅ་ལག་མང་པོ་ཁྱེར་ཡོད་ར། ཅ་ལག་ད་དང་འདི་གམ་ཁྱེར་ལ་ཡིན་པ། ཨ་ནི་ངེད་ཀྱིས་བ་ན་ན་ཅིག་ཉོས་ཡོད་ར། མཚམས་མཚམས་བ་ན་ན་དགོས་འདུག་ཤིང་ཏོག་གཞན་པ་ཟ་གི་མེད་པ་ཤིང་ཏོག་ཨ་ནི་ངེད་ཀྱིས་འདི་ཆི་ཊོ་སི་ཕི་ལེ་མིང་གོ་ཧོཊ་ཅིག་འདུག་འདི་འདི་ཆེད་ཉོས་ཡིན་པ། ཁ་ཅིག་ན་འདི་ང་ཞིམ་པོ་བྱུང་སོང་། ཁ་ཅིག་ཟ་ར། ཨ་ནི་འདི་མ་ཡོ་ནིས་ཅིག་ཉོས་ཡིན་པ། མཚམས་ན་སེ་མའི་མའོ་ནང་ལ་འདི་ཏྲེ་ཏྲེ་དང་འདི་བཏུང་བ་ཟ་ན་ཞིམ་པོ་འདུག་མ་ཡོ་ནིས་ཅིག་ཉོས་ཡིན། ཨ་ནི་ཨའི་སི་ཀྲིམ་ཝེ་ནི་ལ་གཉིས་ཉོས་ཡིན་པ། ག་བློ་བཟང་ཟ་གི་འདུག་ཨ་ནི་ང་རང་ལ་འདི་ཉོས་ཡིན་པ། ཅོག་ལེ་ཊི། འདི་ཁ་སང་ཐ་མ་ཅིག་ང་ཉོས་ནས་ཟ་ཡིན། ཞིམ་པོ་བྱུང་སོང་། ཨ་ནི་འདི་ཀོག་རོཆ་ཀ་ཅིག་ད་ཡང་འདི་ལགས། དེ་ཚོར་དེ་ཀེམ་ར་དེ་དང་མི་གཅིག་མར་འགྲོ་ས་ན་མི་དེ་ཡར་སླེབས་མར། འདི་ཀོག་རོཆ། ཀོག་རོཆ་དང་འབུ་གྲོག་མ་ཆུང་ཆུང་དེ་ག་ཅིག་སི་པྲེ་ང་དེ་གོ་འདུག་ར། དེ་ང་ཚོ་འབུ་གྲོག་མ་དཔེ་མང་པོ་སླེབས་འདུག་འདི་གཅིག་ཉོས་ཡིན། ཨ་ནི་འདི་ཀློ་རེག་སི་ཅིག་ཉོས་ཡིན་པ་ཙམ་དེ་ཆུང་ཆུང་ཅིག་ཉོས་གོ་འདུག་འདི་བྱས། ཨ་ནི་ན་ཡང་ཀེམ་ར་དེ་མ་འགྲོ་སོང་། ཨ་ཙི། ཅག་སེང་ལ་འདུག་ཀེམ་ར་ཡོད་པྲོབ་ལེམ་རེད་དེ་ཀེམ་ར་དེ། ཨ་ནི་དེ་མ་དེ་འགྲོ་མོར་བཞག་ཕག་ཤ་རིབ་ཅིག་ཉོས་ཡིན་ར། ཅི་ཀེན་འགྲོ་གོ་ཡོད་ཅིག་ཉོས་ཡིན། དེ་ལ་དེ་བཞག་ཡིན་པ། མ་ཤི་ར་འགྲོ་ཡིན་མི་འདུག་ཡང་འདི། འོ་མ་ཅིག་ཉོས་ཡིན་ར། ཨ་ནི། ཀོག་ཅིག་ཉོས་ཡིན་ང་རང་ལ། ཨ་ནི་ད་རང་རེད། ཡིན་ནའི་ད་འོ་མ་དེ་ཉོས་ར་སི་སང་ཅིས། གཞན་པ་ང་ཁ་སང་ཇ་པ་ཏི་པར་རྫོགས་ས་རེད། ཇ་པ་ཏི་ཡོད་མ་རེད་བསམ་ས། ཨ་ཅག་གིས་ཁ་སང་ཇ་པ་ཏི་སྤྲད་ཡོད་དེ་དཔེ་དྲན་པ་བརྗེད་ཤི་གི་ང་། ཇ་པ་ཏི་ཡོད་ར་མེད་དྲན་པ་བརྗེད་ཤི། ད་ད་ཅི་ཀེན་དང་ཕག་ཤ་རིབ་སི་དེ་བཞག་ཤག་ཉོས་ནས་བཞག་ཤག་ཡིན་པ། ཡང་རྗེས་སོ་སོ་བར་བར་འགྲོ་ཡ་རག་གི་མི་འདུག་ཨ་ནི། ཨ་ནི་འདི་ཁ་ས། འགྲོ་ཡ་རག་གི་མི་འདུག་ཨ་ནི་འོ་ཅན་ཐ་ཉོས་ཤེ་ན་ཡང་ཕྱིར་སོ་སོ་ཡང་ཨོ་ང་འདི་ཟ་སྙིང་བྲོ་གི་འདུག་ལ་ལམ་སང་ཡང་ཉོ་ག་འགྲོ་བསྡད་མ་ར། ཀོག་དེ་ད་ཤ་ཀོག་དེ་མཚམས་མཚམས་ཚ་བོ་ཚ་བོ་དང་བཏུང་ཡ་ལ། ཨའི་སི་ཀྲིམ་གཉིས་དེ་དེ་ད་ཤག་བློ་བཟང་གི་ཨའི་སི་ཀྲིམ་ཅིག་ཟ་ན་མི་འདོད་པས་ཁོ་རང་རྫོགས་རྫོགས་པ་ཟ་གི་རེད་ད། དེ་རིང་ཁ་དམ་མ་བཏང་ན་ཡོད། ཁ་དམ་ནི་ཀ་རི་ཀ་ཏོ་ཨ་ནི་ཧོ་ག་ལ་ཞུ་ད་འོ་དེར། ང་ཚོས་ན་ཏེས་ཏེས་ཐུར་མ་ཁ་ཤས་ཤིག་ཟ་ཡ་བཞག་ཞིག་རོ་བྱས་ནས་ཟ་གི་རོ། ཁོ་རྫོགས་བཏང་གི་རོ། ཨའི་སི་ཀྲིམ་འདི་ན་བླུགས་བཞག་རོ། ཨ་ནི་མ་ཡོ་ནེས་དེ་དེ་ལ་བཞག་ཨོ་ཁེ། ཨོ་ཁེ། ཨ་ནི་ཀློ་རེག་སི་དེ་དེ་བཞག་འདི་ངས་ཀོག་རོཆ་དེ་བློ་བཟང་ལ་སྤྲད་པ། དེ། ཀོག་རོཆ་ག་དང་ཨེན་ག་རེད། འབུ་གྲོག་མ་དང་འདི་ག་རེད། དེ་གཏོར་རེ་དེ་ངས་ཉོས། ད་ཁྱོད་རང་གཏོར། ང་དེ་ལས་ཀ་བྱེད་དགོས་འདུག་ཉལ་ས་ནང་ལ་ཕར་མེ་འཇིག་རེ་བྱེད་པའི་ཁོ་རང་། ཡར་ལངས་ལ་གཅིག་བྱེད་ཀྱི་བསམ་བློ་ཁོ་རང་མི་འདུག་ཁ་ཅིག་གཅིག་བེད་ཁོ་རང་། ལོ་དང་ཟླ་བ་ཁོ་རང་ཉལ་ས་ལ་འདི་དེ་ལ་ན་དེ་དེ་ངས་དྲང་དེ་རེད་ཤག་འོ་ན་ཤག་ཁོ་རང་བྱས། कुछ नहीं करना है ལངས་དེ་རེད་ཤག་ཝེ་ཀེ་ཤན་ལེ་ཀེ་འགྲོ་ཤག་བློ་བཟང་དང་། घर में क्या है क्या नहीं है कुछ परवाह नहीं है। ག་རེ་ཟ་ཡ་འདུག་ག་རེ་ཟ་ཡ་མི་འདུག་འོ་མ་མི་འདུག་ཅི་ནི་མི་འདུག་ཁ་ཁུ་མི་འདུག་ར། ཡ་མེར། ང་ད་རྐང་ཆེན་དེ་འགྲོ་བྱེད་པ། ཅ་ལག་ཚང་མ་མེད་ནས་ད་ཉོ་ག་འགྲོ། འོ་ན་ཤི། ऊपर नीचे up down པུ་ར་བྱེད་དགོས་ཤག་མགོ་པོ་གང་ཚ་ཟིན་ན་རེད། མགོ་པོ་ཟིང་ཤེས་हो गया। སྐྱིད་པོ་བཏང་དེ་ཚོ་སྐྱིད་པོ་བཏང་དེ་ཚོ། ལས་ཀ་བྱེད་ན་ཚོ་ལས་ཀ་བྱེད་དེ་ཚོ་འོ་དེ་རེད། ཨོ་ཁེ། ད་ང་འདི་ཇ་བེད་སྤྱོད་ཅིག་བཟོ་ར། ཅ་པལ་འདི་ནང་ལ་དེ་དུས་གྱོན། ཅ་པལ་འདི་གྱོན་ར་ཚ་བ་ཡོད་ཚིགས། ད་ངས་འདི་བསྡད་བཞག་ར། འདི་བསྡད་བཞག་ཇ་བེད་སྤྱོད་ཅིག་བཟོ་ར། ཇ་བེད་སྤྱོད་ཅིག་བཟོ། ཇ་བེད་སྤྱོད་बनाते हैं। कैमरा चौपट है। कैमरा चौपट རམ་རེད་ཤག་ཀེམ་ར་འདི་མི་འདུག་མི་གཅིག་གུ་གུ་བྱེད་ཚར་ན་ཚར། आदमी एकदम नीचे झुकेगा, वो झुकते रह जाएगा। पुष्पा झुकेगा नहीं ལབ་ཡོད་དེ་རེད། पुष्पा नहीं झुकेगा ལབ་དེ་རེད། ये तो दिखाओ, ये तो। ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བི་ཌི་ཡོ་དེ་ཨེ་འདྲ་ཨེ་འདྲ་འགྲོ་གི་རེད་ཟེར་བ། ད་ད་གིན་ནང་བསྡད་བཞིན་པ། ད་གིན་གོ་རོ་སི་ཅིག་ག་འགྲོ་ཚུར་ནང་ལ་སླེབས། ཇ་བོད་ཇ་བཟོས་བཏུང་བྱས། ཨ་ནི་ང་ད་ལྟ་དེ་ད་ལྟ་ཀོ་རི་ཡན་ག་ཅིག་སི་ཀུའིཌ་གེམ་ལང་ཅིག་སླེབས་འདུག་བ། དེ་པུ་ར་ལྟ་ཡིན་པ། པུ་ར་ལྟ་བྱས་ར། ཨ་ནི་བི་ཌི་ཡོ་དེ་ད་ཨེ་འདྲ་དེ་རིང་དེ་གའི་ཁ་བཟོས་བྱེད་མཁན་བྱུང་མ་སོང་། ཨ་ནི་དེ་རིང་བི་ཌི་ཡོ་དེ་ད་དེ་རིང་ལ་མཚམས་བཞག་བཞིན་ཡིན་ར། ང་ད་ལྟ་ཀམ་པུ་ཊར་ལྟ་ག་འགྲོ་ཡིན་པ། ཨ་ནི་ཨེ་འདྲ་རོ་ཅིག་རེད། ཨ་ནི་ནེག་སི་ཝིག་ནས་ཨ་ནི་བི་ཌི་ཡོ་དེ་གང་མང་མང་བཟོས་ཐབས་ཤེས་བཏང་ཡིན། ཨ་ནི་དེ་རིང་ག་ཅིག་བི་ཌི་ཡོ་དེ་ང་དེ་རིང་ལ་མཚམས་བཞག་བཞིན་ཡིན་ར། ཨ་ནི་ཚང་མ་ལོ་ལ་ཏོག་ཙམ་སྤྲོ་ཡོང་རེ་བ་ཡོད། ད་ངས་ཏོག་ཙམ་ཏོག་ཙམ་སྤྲོ་བཟོས་བཞག་ཡོད་ར། ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་ང་ནེག་སི་ཝིག་ནས་ང་གུང་སེང་ར། ཨ་ནི་ངའི་བི་ཌི་ཡོ་ཏོག་ཙམ་ཡག་པོ་བཏང་ནས་དང་ཡར་མར་འགྲོ་རྒྱུ་དང་དེ་ཚོ་བཟོས་དགོས་ར། ཨ་ནི་ད་རིང་ཝིག་ཨེན་ཌི་ལ་ཞེ་དྲག་ཡག་པོ་བཟོས་རག་མ་སོང་། ཨ་ནི་ཏོག་ཙམ་ཏོག་ཙམ་བཟོས་བཞག་ཡོད། ཨ་ནི་ཚང་མ་ལོ་ལ་ཏོག་ཙམ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་ལ་བཱའི་བཱའི། གཟིམ་འཇག་གནང་དགོས།